ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། གཟའ་འཁོར་འདིའི་ནང་ལ་ཡ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ལ་ཡ་རྒྱལ་སྤྱིའི་ཁྲོད་ཀྱི་གླིང་ཕྲན་བདུན་ནས་ཕེབས་པའི་བྱམས་བརྩེ་གོང་མཐོར་གྱི་ན་གཞོན་གོ་སྒྲིག་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། གོ་སྐབས་འདི་དང་བསྟུན་དེ་རིང་འདི་ག་རླུང་འཕྲིན་ཁང་ནས་བོད་ཀྱི་བུད་མེད་ཅེས་པའི་གི་ལེ་ཚན་ནང་ལ་ཡ། ལྷན་ཚོགས་འདིའི་ནང་ལ་མཉམ་ཞུགས་གནང་མཁན་ཁོངས་སུ་ཡོད་པ། བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་དང་ཉམས་ཞིབ་པ། དེ་བཞིན་ངལ་རྩོལ་གཞིས་སྤོས་དང་ཡར་རྒྱས་བཅས་ཀྱི་ཆེད་ལས་པ་བོད་རིགས་བུད་མེད་བསྟན་འཛིན་སྒྲོལ་དཀར་ལགས་དང་ལྷན་དུ་གླེང་མོལ་ཞུ་ཡས་ཡིན། སྒྲོལ་དཀར་ལགས། ད་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་ཐོག་མར་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ཉེ་ཆར་རྡ་རམ་ས་ལ་ལ་ཡ་ཉི་མ་གཉིས་རིང་ག་ལ་དུ་ད་ཀླད་པའི་གི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིཌ་སན་ལགས་ཀྱི་གཙོ་སྐྱོང་ཐོག་ལ་དུ་ཨ་ནི་བྱམས་བརྩེ་གོང་མཐོར་གྱི་ན་གཞོན་གོ་སྒྲིག་ལྷན་ཚོགས་དུ་ཚོགས་གནང་ཡོད་རེད། འདིའི་ཐོག་ལ་ཡ་ཨ་ཧྥེ་རི་ཀ་རེད། ཡུ་རོབ་དང་ནང་བཞིན་ལྷོ་བྱང་ཨ་མི་རི་ཀ་སོགས་ད་ཅིག་རྒྱལ་སྤྱིའི་གི་གླིང་ཕྲན་ཁག་ནས་ཅིག་བྱམས་བརྩེ་དང་འབྲེལ་བའི་གི་ལས་གཞི་འདྲ་མིན་ཅིག་གཉེར་མཁན་གྱི་ད་གཞོན་སྐྱེས་གོ་སྒྲིག་15་དུ་མཉམ་ཞུགས་གནང་བ་ཅིག་ཆགས་བསྡད་ཡོད་རེད། འདི་ནང་ལོགས་ཅིག་ད་ལྟ་སྒྲོལ་དཀར་ལགས་ཁྱེད་རང་ཆགས་ཀྱི་ཡོད་རེད་བ། ད་ཁ་སང་ད་ལྟ་ཅིག་ཉི་མ་དང་པོའི་གི་ལྷན་ཚོགས་ཀྱི་བཀའ་བསྡུར་ནང་ལ་ཡ་ཁྱེད་རང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དུ་དྲི་བ་ཅིག་ཕུལ་ཡས་ཀྱི་ཁྱེད་རང་ལ་གོ་སྐབས་ཅིག་ཐོབ་ཡོད་རེད། འདི་ནང་ལོགས་ལ་ཡ་ཁྱེད་རང་གིས་ད་དྲི་བ་འདི་ཅིག་གཙོ་བོ་འདི་ད་ཅིག་ཁྱེད་རང་གིས་ཅིག་བློའི་ནང་ལོགས་ལ་ཡ་སོ་སོ་ཆུང་དུས་སྐབས་ལ་ཅིག་བྱམས་བརྩེ་སློབ་གཉེར་གྱི་ད་དགེ་རྒན་ཆེས་ཐོག་མ་འདི་དུ་དྲན་པའི་སྐབས་ལ་སོ་སོའི་གི་ཨ་མ་ལགས་རེད། རྨོ་མོ་ལགས་གཙོས་པའི་གི་ཅིག་ད་སློབ་གྲྭའི་ནང་གི་རྒན་ལགས་བུད་མེད་ཚོ་དང་ཁྱིམ་ཚང་ནང་གི་མ་མ་ལགས་སོགས་ད་ཅིག་བུད་མེད་ཁོ་ན་ཅིག་ཏུ་དྲན་པ་མ་གཏོགས་ཡང་ཁྱེད་རང་གི་པཱ་ལགས་དང་སྤོ་བོ་ལགས་ཨ་ཁུ་ལགས་དེ་འདྲས་ཁྱོན་ནས་རང་དྲན་གྱི་མི་འདུག་ཟེར་ནས་ཁྱེད་རང་གིས་དེ་འདྲས་ཅིག་གསུངས་སོང་བ། སོང་ཙང་ད་ངས་བཀའ་འདྲི་ཞུ་ཡས་འདི་ཁྱེད་རང་གི་མི་ཚེའི་ནང་ལ་ཡ་ཅིག་སྙིང་རྗེ་དང་བྱམས་བརྩེ་གི་ས་བོན་བསྐྲུན་མཁན་དེ་ཅིག་བུད་མེད་ཁོ་ན་ལ་ཡ་ག་རེ་བྱས་ནས་ད་ཅིག་ཟིན་གནང་གི་འདུག་ལགས། དང་པོ་ཉིད་ལ་ཁྱེད་རང་ཚོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་འདི་དུས་གོ་སྐབས་བཟང་པོ་ཞིག་རག་པ་འདི་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་ཧོང་ངི་འདི་དྲི་བ་འདི་ག་ལབ་རེད། ང་ཚོ་གི་པ་ཕ་ལབ་ན་རེད། སྤོ་བོ་ལབ་ན་གལ་ཆེན་པོ་འདི་མིན་པ་འདི་ད་ཅི་ཡང་མེད། ག་ཅི་ལབ་ན་ང་རང་ཚོ་ཚང་མ་ལ་ཡོད་རེད། ད་ཕ་མ་ལབ་ཙམ་པ་ནས་ག་ཙམ་བརྩེ་བ་ཡོད་པ་གལ་ཆེན་པོ་ཡོད་པ། ད་ངེད་ཀྱི་དྲི་བ་འདི་ག་རེ་བྱས་ནས་བསྐུལ་ཡིན་ལབ་ན་ང་རང་ད་སྤུ་གུ་ཡིན་དུས་རེད། ད་སྤུ་གུ་ཆུང་ཆུང་ཡིན་དུས་ནས་ཅིག་ཡོད་མ་རེད། སོ་སོ་གི་བྱམས་སྙིང་རྗེ་ལབ་དེ་ག་འདྲས་སླེབས་ཀྱི་ཡོད་རེད་ལབ་ཙམ་པ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ཉམས་མྱོང་ནས་མང་པོ་གསུང་གི་འདུག་ག་ཙམ་གྱི་ཁོ་རང་གི་ཨ་མ་ལགས་གལ་ཆེན་པོ་ཡིན་པ། ཁོ་རང་གི་སྙིང་རྗེ་གི་འགན་ལབ་ན་དང་པོ་དེ་ཁོ་རང་ཨ་མ་ལགས་ཡིན་ཞུས་ནས་ཨ་ནི་གསུང་གི་འདུག་ཨ་ནི་འོན་ཏེ་ང་རང་ཚོ་མང་ཆེ་བ་ལ་ང་རང་འདུག་ལྟ་དུས་ཙམ་པ་ནས་ཁོར་ཡུག་ལ། རྒན་རོགས་རྒན་རོགས་ཆགས་དུས་ཙམ་པ་ནས་བསམ་བློ་ཡག་པོ་བཏང་དུས་ཙམ་པ་ནས་སྙིང་རྗེ་ལབ་དེ་ང་རང་ཡང་ག་ལབ་དགོས་རེད། རྨོ་ལགས་མཉམ་དུ་རྨོ་མོ་གཉིས་ཀྱི་མཉམ་དུ་དུས་ཚོད་མང་པོ་བཏང་དུས་ཙམ་པ་ནས་ཁོ་རང་གཉིས་རང་བཞིན་གྱིས་ཅིག་སོ་སོ་གི་དགེ་རྒན་བཟོ་འདྲ་སྙིང་རྗེ་ལབ་ན་དགེ་རྒན་དེ་རྨོ་མོ་རང་རེད་ཤག་རྨོ་མོ་མཉམ་དུ་སྐོར་ར་འགྲོ་ཡས། ངའི་སྤུན་ཀྱག་བུ་ཆུང་བ་ཡོད་རེད། འོ་དེ་དུས་ཙམ་པ་ནས་ང་རང་ཚོ་ལོ་ཆུང་ཆུང་རེད། རྨོ་མོ་གིས་ངེད་ཀྱི་སྤུན་ཀྱག་བུ་རྒྱབ་ལོགས་ལ་འཁྱེར། ཨ་ནི་སྐོར་ར་ལ་འགྲོ། ང་ཚོ་འདུག་སེ་འགྲོ་ནས་ང་བསམ་བློ་འཁོར་དུས་ཙམ་པ་ནས་དེ་འདྲ་སྒྲུང་མང་པོ་སོ་སོ་མང་པོ་མང་པོ་འཁོར་གྱི་འདུག་ཨ་ནི་སོ་སོའི་གི་པཱ་ལགས་ཡོད་རེད། པཱ་ལགས་གལ་ཆེན་པོ་རེད། པཱ་ལགས་སྔོན་མ་དྲིལ་བསྒྲགས་ལས་ཁུངས་ལས་ཀ་བྱས། ཨ་ནི་ང་རང་ཚོ་ལ་ཡ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་མང་པོ་བརྒྱབ་པ་རེད། དེ་ད་ཡོད་རེད། ཡིན་ནའི་སྤུ་གུ་གི་བསམ་བློ་བཏང་དུས་ཙམ་པ་ནས་ང་རང་གི་ཆུང་དུས་ཀྱི་འདུག་བསམ་བློ་བཏང་དུས་ཅི་རྟག་པར་རེ་ཞིག་ང་རང་གི་ཨ་མ་ལགས་བྱས། ཨ་ནི་རྨོ་ལགས་ཁོ་རང་གཉིས་དཔེ་དྲན་གྱི་འདུག་སྙིང་རྗེ་ལབ་ན་སེམས་ཀྱི་ད་སོ་སོའི་གི་སྙིང་གི་ལབ་པ་ར་སྙིང་གི་ཅིག་ཚོར་བ་འདྲ་བོ་སླེབས་དུས་ཙམ་པ་ནས་རྨོ་ལགས་རྨོ་མོ་གཉིས་དང་ཨ་ནི་ཨ་མ་ལགས་རྐྱང་རྐྱང་རེད་ཤག་ཨ་ནི་ཡང་བསམ་བློ་ཆེ་རུ་ཆེ་རུ་བཏང་ཙམ་པ་ནས་ཨོ་ད་ངས་ཁ་སང་ཉི་མ་ཁ་ཤས་ཤིག་རིང་ག་ངའི་བུ་ཆུང་ཆུང་ད་ལོ་2་དང་ཕྱེད་ཀ་ཙམ་ཞིག་རེད། ཨ་ནི་ཁོ་རང་ཡི་རྐང་བཙུགས་ནས་ཁྲིད་ད་འདུག་སེ་བྱེད་ག་ར་ཡ་ད་འདྲ་བྱས་ནས་ད་ཁྲིད་ཡོང་ཡིན། ཨ་ནི་དེ་ཤུག་པ་ར་ལ་ཡོངས་གླིང་སློབ་གྲྭ་ལ་ང་རང་སྔོན་མ་ཡོངས་གླིང་སློབ་གྲྭ་ལ་ཕྱིན་ར། ཁོ་རང་ཡོངས་གླིང་སློབ་གྲྭ་ལ་ངས་ཉི་མ་ཁ་ཤས་བཞག་ཡིན་པ། ཁོ་ཚང་མ་ཨ་མ་ལགས་མ་མ་ལགས་རང་ར་སྤུ་གུ་དང་ངས། ཨ་ནི་དེ་ནས་ང་རང་TCV་ལ་འགྲོ་དུས་ཙམ་པ་ནས་ཕྱིན་དུས་TCV་ལ་ཡ་ཨ་མ་ལགས་ལབ་ན་ག་ཙམ་སྲིད་རེད། ད་ནང་ལ་ཙམ་ནང་མེད་དུས་ཙམ་པ་ནང་ང་རང་ཚོ་སློབ་གྲྭ་ལ་ཡ་བཟོས་དུས་ཙམ་ཨ་མ་ལགས་རང་རེད། སོ་ཆུང་དུས་ནས་ང་རང་ཚོ་ཚང་མ་གི་སྙིང་རྗེ་ལབ་དེ་དགེ་རྒན་ཨ་མ་ལགས་རེད། ད་དེ་ང་ཁ་སང་དེ་སྐྱབས་མགོན་རིན་པོ་ཆེ་མཛད་སྒོ་ནང་ལ་ཡོད་དུས་ཙམ་པ་ནས་ངེད་ཀྱིས་ཏོག་ཙམ་གོ་སྐབས་རག་སོང་། དེ་བཞིན་ང་རང་ཀོ་ཝིཌ་ཡིན་དུས་ཙམ་པ་ནས་ཨ་མ་ཆགས་རེད། ད་སྤུ་གུ་ལོ་2་དང་ཕྱེད་ཀ་ཡིན་ཡོད་ལབ་པ་ཡིན་པ། ཨ་ནི་ཁོ་རང་ལ་ད་འཚར་ལོངས་བྱེད་ཙམ་ག་ཙམ་གྱི་དཀའ་ལས་ཡོད་པ་ཉམས་མྱོང་སླེབས་འདུག་སྔོན་མ་གི་ཅིག་ང་རང་གི་ལོ་20་ཙམ་ལོ་30་འགོར་དུས་ཙམ་པ་ནས་ འདི་གམ་གྱི་ལས་ཀ་འདི་ཁག་པོ་ག་ཙམ་ཡོད་མེད་འདི་ཚོར་བ་སླེབས་ཀྱི་མི་འདུག་ད་སོ་སོ་ཉམས་མྱོང་ཐོག་ནས་ཨ་ནི་ང་རང་ད་ང་རང་གི་བཟའ་ཟླ་གཉིས་སྤུ་གུ་འདི་ད་ག་འདྲས་གསོ་སྟངས་འདི་ག་འདྲས་ཡིན་པ་འདི་བསམ་བློ་ཡག་པོ་བཏང་དུས་ང་རང་ཚོ་གི་པ་ཕ་ལས་འདི་ག་ཙམ་གྱི་ནང་ལོགས་ཀྱི་ལས་ཀ་བྱས་ད་འདི་ང་མཐོང་གི་འདུག་འགྱུར་ལྡོག་འགྲོ་གི་འདུག་བསམ་བློ་བཏང་ཡ་ད་འདི་འདི་ག་ཙམ་གྱི་གལ་ཆེན་པོ་ཡིན་པ་མཐོང་གི་འདུག་ར། ཨ་ནི་ཡིན་ནའི་ང་ཚོ་གི་ནང་ཆོས་ལ་སྐད་ཆ་བཤད་དུས་ཙམ་པ་ནི་ཡང་མང་ཆེ་བ་མ་མ་མ་ལབ་དུས་ད་མ་སེམས་ཅན་ཐམས་ཅད་མ་མ་འདི་ག་ཙམ་གལ་ཆེན་པོ་ཡིན་མིན་འདི་ཏོག་ཙམ་ངེད་ཀྱི་པ་ཕ་ལབ་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ཕོ་ལབ་ཙམ་སེམས་པ་ཕམ་གྱི་རེད་བསམ་གྱི་འདུག་ག་ཅི་ལབ་ན་ཁྱེད་རང་ཚོ་ཡི་ག་ཙམ་གྱི་འདི་ཡོད་རེད། ནུས་པ་འདི་ཡོད་རེད། འདི་གམ་གྱི་སྤུ་གུ་ལ་འདི་སློབ་ཡོན་སྤྲད་ཡ་སྙིང་རྗེ་གི་ཐོག་ལ་ཡ། ཡིན་ན་ང་ཚོ་གི་དེ་ཅེ་ག་ལབ་རེད། བསམ་བློ་འཁོར་གྱི་མི་འདུག་འདི་ཏོག་ཙམ་ང་རང་ཚོ་སྤྱི་ཚོགས་འདི་ཏོག་ཙམ་བསམ་བློ་བཏང་སྟངས་འདི་ག་འདྲ་རེད་ཅེ་ན་ག་ཙམ་གྱི་གལ་ཆེན་པོ་ཡིན་པ་སྤུ་གུ་ལབ་དུས་ཙམ་པ་ནས་གསོ་སྐྱོང་བྱས་ཏེ་ང་རང་ཚོ་གི་ནང་གི་ནང་ལོགས་ལ་ཡ་བྱམས་སྐྱོང་པི་སི་ཕུལ་ཞི་བདེ་ཡོད་རྒྱུ་དེ་དཔེ་གལ་ཆེན་པོ་ཡིན་པ། ཨ་ནི་ད་རིང་སང་ང་ཚོའི་སྤྱི་ཚོགས་ནང་ལོགས་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ན་དེ་ཏོག་ཙམ་ག་ལབ་རེད། ཐོས་པ་ཨེ་འདྲའི་ཨིན་ཝེསི་མེན་ཊི་ལབ་རེད། རི་སོར་སེ་སི་འདྲ་བོ་ཏོག་ཙམ་བླུག་གི་ཡོད་རེད། ད་སྤུ་གུ་གི་ཐོག་ལ་ཡ་སློབ་སྦྱོང་སྤྲད་ད་བྱམས་ཡིན་ནའི་ནང་ལོགས་འདི་ག་ཙམ་གྱི་ཞི་བདེ་འདི་ཨ་ནི་འོ་འདི་ལ་པ་ཕ་ཨ་མ་ཨ་ནི་པ་ཕ་ཨ་མ་ད་ཕ་མ་ཚང་མ་གལ་ཆེན་པོ་ཡིན་པ། སྙིང་རྗེ་ལབ་ན་སྙིང་རྗེ་གི་འགན་འདི་ཨ་མ་ལགས་གཅིག་པུ་ལ་འཁུར་ཡ་མེད་པ་བྱས་འགན་འདི་ང་རང་ཚོ་སྤྱི་ཚོགས་བྱས་ཨ་ནི་སྤྱི་ཚོགས་ནང་ལ་ནང་ལོགས་ཙམ་པ་ཕ་ཨ་མ་ལགས་ཚང་མ་ཕ་མ་ཚང་མ་འགན་ལེན་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་འདི་བྱས་ནས། ད་སྤྱིར་བཏང་གི་ད་ལྟ་འདི་གནད་དོན་འདིའི་སྒང་ལ་ཡ་ད་ལྟ་མཇུག་ལ་ཡ་འདུག་སེ་དྲི་བ་མུ་མཐུད་ནས་ཞུ་གི་ཡིན་རེད་བ། ད་ལྟ་འདིའི་སྔོན་ལ་ཡ་ད་ཅིག་ཁྱེད་རང་གི་ངོ་སྤྲོད་གཞིར་བཟུང་བྱས་པ་ནི་ཁྱེད་རང་ད་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་རེད། ཉམས་ཞིབ་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ཁྱེད་རང་གི་ད་ཅིག་ཕྱག་ལས་ཀྱི་ངོ་བོ་ཞུ་རེད་བ། ཕྱག་ལས་གཙོ་བོ་དེ་ད་ག་རེ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་ཞུ་ཡིན། ལགས་སེ། ད་ངེད་ཀྱི་ལས་ཀ་འདྲ་བོ་དེ་ལུང་པ་འདྲ་མི་འདྲ་ལ་ལས་ཀ་བྱེད་མྱོང་། ལུང་པ་རྒྱ་གར་ཡིན་ནའི་རེད། བལ་ཡུལ་ཡིན་ནའི་རེད། དེ་ནས་ཀོ་སོ་ཝོ་ལ་བསྡད་ཡིན། དེ་ནས་ད་ལྟ་ངའི་ཚོགས་པ་ལས་ཀ་བྱེད་ས་དེ་ཨེ་ཝིཌ་ལབ་ནས་Association for Women's Rights and Development ལབ་ནས་རྒྱལ་སྤྱི་ཡོངས་ཀྱི་ཐེབས་རྩ་ཚོགས་པ་བུད་མེད་ཚོའི་གི་ཐེབས་རྩ་ཚོགས་པ་ཆེན་པོ་ཅིག་རེད། ལོ་40་རེད། ཨ་ནི་རྒྱལ་སྤྱི་ཡོངས་ལ་འདི་དཀའ་ངལ་འདི་འདུག་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་གཅིག་གཅིག་མ་རེད། འདི་ག་ལབ་རེད། ཇེན་ཌར་ཨའི་ཌེན་ཊི་ཊི་ལབ་ཡོད་ར། འདྲ་མིན་ཡོད་རེད། ཨ་ནི་འོ་འདི་ང་ཚོའི་གི་སྤྱི་ཚོགས་གཅིག་པུ་ལ་དཀའ་ངལ་མེད་པ་བྱས་ཐབས་ལམ་བཙལ་ཏེ་རྒྱལ་སྤྱི་ཡོངས་ཀྱི་ནང་ལ་ཡིན་དུས་ཙམ་པ་ནི་ང་རང་གི་ཅིག་ཉམས་མྱོང་དེ་དག་དང་པོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བསྡད་དུས་རེད་ན། སོ་སོའི་ནང་མི་ནང་ལོགས་བསྡད་དུས་རེད། དེ་ནི་བོད་པའི་གི་སྲིད་དོན་གྱི་ཐོག་ལ་ཡ་ཡིན་ནའི་རེད། བསམ་བློ་རྒྱ་ཆེན་པོ་བཏང་སྟེ་དེ་ནི་མཐའ་མ་དེ་ལ་ངས་ག་ལེ་ག་ལེ་ག་ལེ་ག་རེ་བསམ་གྱི་འདུག་ལབ་ན། ཨོ་ཞི་བདེ་ལབ་ནའི་རེད། པིས་ལབ་ནའི་རེད། ཅིག་ཚང་མ་དེ་ནང་ལོགས་ལ་ཡིན་པ། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་ང་རང་གི་རྒྱལ་སྤྱི་ཡོངས་ཀྱི་ད་བུད་མེད་ཀྱི་ཐབས་ལམ་ལབ་རེད། འོ་འདི་ལས་ཀ་འདུག་འགོ་བཙུགས་ཡིན། ཡིན་ན་ཡང་འོ་འདི་ངའི་ལས་ཀ་འདི་ད་ལོ་བཞི་ལྔ་འགྲོ་གི་འདུག་ལོ་ལྔ་ཆགས་ཀྱི་རེད་ད་ལོ། ཨ་ནི་ཡིན་ནའི་སྔོན་ལ་ཡང་ངའི་ལས་ཀ་མང་ཆེ་བ་འགྲོ་བ་མིའི་ཐོབ་ཐང་འདྲ་བོ་སྤྱི་ཚོགས་ཡར་རྒྱས་བཏང་ཡ། དེ་ནས་ངའི་གི་ལས་ཀ་དང་པོ་འདི་བོད་ནང་ལོགས་ལ་ཡ་སློབ་གསོ་དང་སློབ་ཡོན་གྱི་རྒྱབ་སྐྱོར་ག་འདྲ་བྱེད་དགོས་འདུག་འོ་འདི་འདྲ་རྐྱང་རྐྱང་རེད་ལས་ཀ། ཡིན་ནའི་ཚང་མ་ཁ་ལ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་སྲིད་དོན་དང་འཛིན་སྐྱོང་བྱེད་སྟངས་དང་ཨ་ནི་སྤྱི་ཚོགས་ཀྱི་ཁ་ལ་སྤྱི་ཚོགས་ཀྱི་ལས་ཀ་རྐྱང་རྐྱང་བྱེད་པ་ཡིན། ད་ཁ་སང་ལོ་ད་15་ཙམ་འགྲོ་གི་ར། ད་ཚེ་ད་ཁྱེད་རང་འདྲ་བོ་ན་ཅིག་ད་ལྟ་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་ཅིག་ལ་ཡ་ཅིག་ངོས་འཛིན་གནང་གི་ཡོད་རེད་བ། ཁྱེད་རང་སྒེར་གྱི་ངོས་ནས་སྤྱིར་བཏང་གི་ད་ལྟ་ང་ཚོ་ཨིན་སྐད་ཐོག་ནས་ཞུ་ན་ཕེ་མི་ནིསི་ཞུ་གི་རེད་བ། འདི་ལ་ཡ་ཁྱེད་རང་གིས་གོ་བ་མ་སོང་ན་ག་འདྲ་འདྲ་བོ་ཞིག་ལེན་གནང་གི་ཡོད་ན། ཕེ་མི་ནིསི་བུད་མེད་ལབ་ན་ཡང་བུད་མེད་གཅིག་པུ་མིན་པ་བྱས། བུད་མེད་ཀྱི་ནང་ལོགས་ལ་ཡང་ཀོན་ཊེགསི་དགོས་རེད་བ། ང་ཚོ་གི་དེ་ཕེ་མི་ནི་ཛམ་ལབ་ན་དེ་ག་ལབ་རེད། ཨིན་ཊར་སེག་ཤ་ནལ་ཕེ་མི་ནི་ཛམ་ལབ་ཡོད་རེད། ཨ་ནི་སི་པེ་ཤ་ལི་མི་ནག་པོའི་བུད་མེད་ནག་པོའི་ཕེ་མི་ནིསི་ལབ་ར། ཁོ་རང་ཚོ་གི་བསམ་བློ་དཔེ་ཤུགས་ཆེན་པོ་བཏང་གི་འདུག་སྔོན་མ་ནས་ཕོ་དང་མོ་གཅིག་པུ་མེད་པ་བྱས། སོ་སོ་གི་དཔལ་འབྱོར་ལབ་ན་རེད། དེ་ནས་སོ་སོ་གི་ག་ལབ་རེད། རང་ཉིད་ཀྱི་ད་རེ་ཤལ་ཨའི་ཌེན་ཊི་ཊིས་ལབ་ཡོད་ར། ད་མི་རིགས་ཀྱི། ཨོ་མི་རིགས་ཀྱི་འདི་ནང་ལོགས་ལ་རིམ་པ་ཡོད་རྒྱུ་འདྲ་བོ། ད་དེ་ནས་དཔལ་འབྱོར་གྱི་ཡ་མ་ཡིན་རྒྱུ་འདྲ་བོ། ནི་རྒྱ་གར་འདྲ་བོ་ཡིན་ན་ཀ་སི་གི་ག་ལབ་རེད། ཆོས་ཐོག་ནས་ཅིག་རིམ་པ་ཡོད་རྒྱུ་འདྲ་བོ། སྤྱི་ཚོགས་ནང་ལོགས་ལ་ཧ་ཡར་ཀི་ལབ་ཡོད་ར། ད་རིམ་པ་ཡོད་རྒྱུ། འོ་དེ་འདྲའི་མང་པོ་ཡོད་དུས་ཙམ་པ་ནི་ད་ཕེ་མི་ནི་ཛམ་ལབ་ཙམ་པ་ད་འདི་ལ་ཐབས་ལམ་ག་རེ་རེད། ད་འདི་རིམ་པ་འདི་རྩ་མེད་བཏང་ཡས་འདི་ག་འདྲ་རེད། འོ་འདི་ཕེ་མི་ནི་ཛམ་ངེད་ཀྱི་ནང་ལ་ངེད་ཀྱི་བསམ་བློ་ལབ་ན་ད་འོ་འདི་གི་སྲིད་བྱུས་རེད། ཨ་ནི་བསམ་བློ་བཏང་སྟངས་འདི་རེད། ཨིན་ཇི་སྐད་ནང་ལ་བཟོ་ན་framework ལབ་ར། Analytical framework རེད། ཨ་ནི་strategic framework རེད། སྲིད་ཇུས་ཀྱི་ཐོག་ནས། ཨ་ནི་འོ་འདི་འདྲས་ཅིག་ང་གོ་བ་ཐེབས་ཀྱི་འདུག་ཅིག་feminism ལབ་ན་ཡིན་གཅིག་མིན་གཅིག་ཕོ་དང་མོ་ཅིག་མི་དམན་པ་བྱས། ཕོ་མོ་འདི་ང་ཚོ་ཚང་མ་ད་ཧ་གོ་གི་རེད། ག་ལེ་ག་ལེ། ཡིན་ནའི་འདི་སྒང་ལ་ཡ་ཨ་ནི་རིམ་པ་འདྲ་མིན་སྣ་ཚོགས་ཡོད་བ། ཨ་ནི་འོ་འདི་ལ་ད་ང་རང་ཚོ་གི་གདོང་ལེན་གནང་ཡ་གི་སྲིད་ཇུས་དང་དེ་འདྲས། ལའང་འོ་འདི་ག་རེ་རེད་ཟེར་ནས་འོ་འདི་རེད་བསམ་གྱི་འདུག་འདི་ལ་ལོ་རྒྱུས་ག་ལབ་རེད། History ལབ་ར། History མང་པོ་ཡོད་རེད། ལགས་སེ། ད་ཁྱེད་རང་འདྲ་བོ་ཡིན་ན་ད་ལྟའི་ཆ་ལ་ཡ་ཨ་རིའི་གི་གྲོང་ཁྱེར་ཤི་ཀ་གོ་ནང་ལ་ཡ་གནས་སྡོད་གནང་བཞིན་པ་རེད་ཤག་ཡིན་པ་ཡིན་ནའི་ད་ཁྱེད་རང་གི་ཁ་སང་ལྷན་ཚོགས་ཐོག་ལ་ཡ་གསུངས་སོང་། ཁྱེད་རང་ཆུང་དུས་འཛིན་གྲྭ་བདུན་པ་བར་དུ་རེད་བ། དེ་རྡ་རམ་ས་ལ་ལ་ཡ་སོ་སོའི་ནང་མི་ལྷན་དུ་འདུག་བཞུགས་མྱོང་ཡོད་པ་འདུག་གསུངས་སོང་། སོང་ཙང་ད་ཁྱེད་རང་གིས་ད་ལྟའི་ང་རང་ཚོ་ད་སྐབས་དེ་དུས་ཡིན་ནའི་རེད། ད་ད་ལྟ་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་བུད་མེད་ཀྱི་གནས་བབ་ཞུ་ར། འདི་ཚད་གཞི་ག་བ་ཞིག་ལ་ཡ་སླེབས་པ་ཁྱེད་རང་གིས་གཟིགས་འདུག་གས། ཨ་ནི་ཅིག་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཀྱི་ཐོབ་ཐང་རྩོད་ལེན་དང་འབྲེལ་བའི་གི་ལས་འགུལ་དེ་འདྲའི་དགོས་ཡ་གལ་ཆེན་པོ་གཟིགས་ཀྱི་ཡོད་ན། འདི་གལ་ཆེན་པོ་རེད་བསམ་གི། ད་འདི་བོད་པའི་གི་སྤྱི་ཚོགས་ལ་བྱས། འདི་སྒང་ལ་ཡ་རྒྱལ་སྤྱི་ཡོངས་ཀྱི་འདི་རེད། དཀའ་ངལ་འདི་རེད་བསམ་གྱི་འདུག་དེ་འོ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཚང་མ་མཁྱེན་དགོས་རེད་བསམ་གྱི་འདུག་ག་རེ་བྱས་ལབ་ན། ང་རང་ཚོ་སློབ་ཡོན་ང་ཚོ་འདུག་ལྟ་ཙམ་ནས་བཙན་བྱོལ་ནང་ལོགས་ལ་ཡིན་ན་ད་སློབ་ཡོན་ག་ཙམ་གོ་སྐབས་མང་པོ་བཟང་པོ་རག་ཡོད་རེད། ང་རང་ཚོ་ཚང་མ་ང་འདྲ་བོ་ཅིག་ཡིན་ན་སྔོན་མ་ཡོངས་གླིང་བྱས། ཉི་མ་སློབ་གྲྭ་བྱས། དེ་ནས་བོད་ཁྱིམ་ལ་ཕྱིན་བྱས་ནས་སློབ་ཡོན་ད་གཅིག་པའི་ནང་བཞིན་གོ་སྐབས་རག་ཡོད་རེད། ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡ་ད་ག་ལབ་རེད། Professional གི་ཅིག་achievement གཅིག་པུ་མིན་པ་བྱས། ནང་ལོགས་ལ་ད་gender norms ལབ་ཡོད་ར། Gender norms ལབ་ཙམ་ད་རང་བཞིན་གྱི་ཅིག་ཕོ་ལབ་ན་ལས་ཀ་འདི་འདྲས་བྱེད་དགོས་ཡོད། མོ་ལབ་ན་འདི་འདྲས་བྱེད་དགོས་ཡོད། ཅིག་རང་བཞིན་གྱི་ཅིག་བསམ་བློ་འཁོར་གྱི་ད་འོ་འདི་མེད་པ་བཟོ་ཡས་འདི་ག་ཙམ་གལ་ཆེན་པོ་ཡིན་པ་ང་ད་འདུག་སོ་སོ་སློབ་སྦྱོང་ནས་ཡིན་ནའི་རེད། སོ་སོ་ཉམས་མྱོང་ནས་ཡིན་ནའི་རེད། འོ་འདི་འདུག་ཚོར་བ་སླེབས་འདུག་ག་ལེ་ག་ལེ། ཨ་ནི་especially གལ་ཆེ་ཤོས་འདི་ནང་ལོགས་འདི་རེད་འདུག་བསམ་གྱི་འདུག་ང་ཚོའི་གི་ཕྱི་རྒྱལ་ནང་ལ་རེད། ད་ཀོ་ཝིཌ་ལ་དཔེ་གལ་ཆེན་པོ་བྱས་ནས་འདུག་སྟོན་སོང་བསམ་གྱི་འདུག་བུད་མེད་ས་ཡ་ས་ཡ་འདི་ལས་ཀ་ནས་མར་ཐོན་དགོས་ཁེལ་སོང་བ། སྤུ་གུ་ལྟ་ཡ་རོགས་པ་མེད་ཙང་། ཨ་ནི་སྤྱི་ཚོགས་འདུག་ས་ཙམ་ནས་སོ་སོ་གི་གླ་ཆ་འདྲ་བོ་ཡིན་ནའི་རེད། དཔལ་འབྱོར་ཐོག་ནས་པ་ཕ་ལབ་ན་ཕོ་ལབ་ན་གི་ལས་ཀ་ལ་དཔལ་འབྱོར་salary འདྲ་བོ་དེ་ཚོ་ཡག་ག་བྱས། ཨ་ནི་འདུག་ས་ཙམ་ནས་ནང་མི་ལ་pressure སླེབས་དུས་ཙམ་ནས་མཐའ་མ་དེ་ལ་སྤུ་གུ་ལྟ་ཡ་དང་དེ་ཚོ་གོང་ཆེན་པོ་བྱས། ཕྱི་རྒྱལ་འདྲ་བོ་ཡིན་ན། ཨ་ནི་སྤུ་གུ་ལྟ་ཡ་དེ་དང་རང་བཞིན་ཨ་མ་ལགས་ཀྱི་ག་ལབ་དགོས་རེད། སོ་སོ་གི་ཨ་མའི་ཐོག་ལ་ཡ་ལས་འགུལ་འདྲ་བོ་དེ་འགན་མང་ང་འདུག་སླེབས་འདུག་རང་བཞིན་གྱི་འདུག་བསམ་བསམ། ད་དེ་ང་རང་ཚོ་དངོས་གནས་ཀྱི་འདུག་བསམ་བློ་མ་བཏང་ན་ཨ་ནི་འདི་རང་བཞིན་རེད་བསམ་ནས་འགྲོ་བཞག་གི་འདུག་མོ་ལབ་ན་འདི་རེད། ཨ་མ་ལགས་ལབ་ན་འདི་རེད་ལབ། ད་འདི་ངས་ག་ལེ་ག་ལེ་ནོར་འཁྲུལ་རེད་བསམ་གྱི་འདུག་ག་ཅི་ལབ་ན་འདི་དཔེ་ནོར་འཁྲུལ་ལབ་ནས་ད་ཁག་པོ་དཔེ་ཡོད་རེད་བསམ་གྱི་འདུག་ཨ་མ་ལགས་ད་ནང་ལོགས་ལ་ཡ་ག་ལབ་རེད་emotional well being ལབ་ར། འོ་འདི་ཚང་མ་ག་ཙམ་གྱི་ནང་ལོགས་ལ་གལ་ཆེན་པོ་ཡིན་པ་དེ་ནི་འདི་ནང་མི་ཚང་མ་བྱས། འདི་སྒང་ལ་སྤྱི་ཚོགས་གང་ཟག་མཉམ་དུ་མཉམ་རུབ་བྱས་ནས་ཨ་ནི་སྤུ་གུ་ཆུང་ཆུང་ནས་འདུག་གསོ་སྟངས་འདི་གསོ་ཡས། སྤུ་གུ་གསོ་ཡས་འདི་འགན་གཞི་འདི་འགན་འདི་ང་རང་ཚོ་ཚང་མ་གིས་ལེན། ཨ་ནི་ཨ་མ་ལགས་འདི་གཅིག་པུ་མིན་པ་བྱས། ནང་མི་རང་གིས་སྤུ་གུ་ལ་ཁ་ལག་སྤྲད་ནས་ཆབ་གདང་ཕྱིས་ཡོད་རེད། ད་མང་པོ་ཡོད་ར། ད་ང་ཚོ་ཨ་མ་ལགས་ཨ་མ་ཡིན་དུས་ཙམ་པ་ནས་ཧ་གོ་གི་ར། ད་ག་ཙམ་གྱི་ལས་ཀ་ཡིན་དུས་ཙམ་པ་ནས་ཨ་ནི་འདི་འགྱུར་ལྡོག་འགྲོ་གི་འདུག་ཧང་སང་ཡི་འགྲོ། བོད་པའི་ང་རང་གྲོགས་པོ་གྲོགས་མོ་བོད་པ་གྲོགས་པོ་གྲོགས་མོ་ནས་འདི་འགྱུར་ལྡོག་འགྲོ་གི་འདུག་འདི་འགྱུར་ལྡོག་ཡིན་ནས་ང་ཚོ་གི་འདུག་ག་ལབ་རེད། མི་ཌི་ཡ་ཡིན་ནའི་རེད། ཕྱི་ལོགས་ལ་སྐད་ཆ་བཤད་དུས་ཙམ་པ་ནས་ཅིག་མེད་པ་འགྲོ་འདུག་རང་བཞིན་གྱིས་ཨ་མ་ལབ་དུས་ཙམ་པ་ནས་ལས་ཀ་ཡོད་པ་འགྲོ། སོ་འོ་དེ་འདྲས་ཀྱི་ཐོག་ནས་ང་རང་ལས་ཀ་འདི་ཚོ་འདུག་འགོ་ཚུགས་སོང་བསམས། ད་ང་རང་ཚོ་ཚང་མའི་གི་མི་ཚེའི་ནང་ལོགས་ལ་ཡ་ཅིག་དཀྱོག་མཚམས་ཞུ་རོགས། ད་དབྱིན་སྐད་ཐོག་ནས་turning point ཅིག་ཡོང་གི་ཡོད་རེད། ཁྱེད་རང་འདྲ་བོ་ནང་ཁྱེད་རང་ལ་མཚོན་པ་ཡིན་ན་ཁྱེད་རང་གི་ད་མི་ཚེའི་ནང་གི་ད་དཀྱོག་མཚམས་ཆེ་ཤོས་འདི་ད་ཅིག་ཁྱེད་རང་མ་གཅིག་ད་འདུག་ད་འབྲེལ་བ་ཆགས་བྱས་ཨ་ནི་འགོ་བཙུགས་པ་ཅིག་ལ་ཡ་ཁྱེད་རང་གིས་འདི་འདྲ་ཅིག་བྲིས་གནང་འདུག་དེ་ཁྱེད་རང་གིས་ག་རེ་བྱས་ནས་བྲིས་གནང་ཡིན་པས་ཅིག་ག་འདྲ་ཞིག་ཨོ་ལགས་སེ། དེ་ད་ངའི་གལ་ཆེ་ཤོས་ངའི་གི་ཉམས་མྱོང་ག་ལབ་དགོས་རེད། ད་གལ་ཆེ་ཤོས་འདྲ་བོ་ཅིག་རེད་བསམ་གྱི་འདུག་ང་རང་སྔོན་མ་ལོ་21ད་མཐོ་སློབ་ཚར་དུས་ལམ་སང་ང་འདུག་རྒྱ་གར་ལ་ཡོང་། དེ་ནས་བལ་ཡུལ་ལ་ཕྱིན། དེ་ནས་བོད་ང་རང་བོད་ནང་ད་བོད་ལ་ག་འདྲས་འགྲོ་ཐུབ་ཀྱི་འདུག་ལབ་ན། ང་ཚོ་བོད་པའི་བཙན་བྱོལ་ཚང་མ་དེ་འཚར་ལོངས་དེ་བྱེད་ཙམ་པ་ནས་རྟག་པར་རེ་ཞིག་སྔོན་མ་རི་རྒྱབ་ལོགས་དེ་དོ་ལ་དོར་གྱི་རྒྱབ་ལོགས་ལ་བོད་ཡོད་རེད་ལབ་ན་ང་རང་ཚོ་ཚང་མ་སེམས་པ་འདྲ་བོ་ཞིག་ཁུལ་དེ་ཡོད་ར། ཅིག་དྲི་བ་ལབ་ན་ང་རང་ཚོ་གི་generation གི་དྲི་བ་འདྲ་བོ་ཞིག་བཙན་བྱོལ་ནང་ལོགས་ལ་རི་དེ་རྒྱབ་ལོགས་ལ་ཡ་ད་བོད་ཡོད་རེད། བོད་དེ་ང་ཚོ་ག་འདྲས་ འགྲོ་ཐུབ་ཀྱི་རེད། གཅིག་འདི་ང་རང་ཚོ་collective question ལབ་པ་ར་གལ་ཆེ་ཤོས་གཅིག་རེད་བསམ་གྱི་འདུག་འོ་འདི་གི་ཐོག་ནས་ཨ་ནི་ང་རང་མཐོ་སློབ་ཚར་དུས་ཙམ་པ་ནས་འགྲོ་ཡའི་ཐབས་ལམ་ད་འདྲ་མི་འདྲ་ཐབས་ཤེས་བཏང་ཡིན། བལ་ཡུལ་ལ་འགྲོ་འདི་འདྲ་བྱས་ནས་འོ་འདི་2007་ལ་ཨ་ནི་ག་ལབ་དགོས་རེད། ཤོག་གུ་དང་དེ་ཚོ་འདི་འདྲ་མ་འགྲིག་ནས་ཨ་མི་རི་ཀའི་པ་སེ་འཁྱེར་ཡོད་ནའི་ནེ་པཱལ་ནས་ང་ལ་འདི་རག་མ་སོང་། ཆོག་མཆན་རག་མ་སོང་། ཆོག་མཆན་མ་རག་དུས་ཙམ་པ་ང་རང་བརྒྱུད་ནས་འདུག་བོད་པའི་གི་དགོན་པ་ཅིག་ནང་ལོགས་དབྱིན་ཇི་སྐད་དབྱིན་ཇི་བསླབས་ནས་འདུག་བསྡད་ཡིན། ཟླ་བ་ཁ་ཤས་ཤིག་ལྷོ་ཕྱོགས་ལ་ཡ། ཨ་ནི་ཡིན་ན་ཡང་ང་རང་སོ་སོ་བོད་པའི་གི་ཅིག་བོད་པ་ལབ་ན་ད་བོད་དོན་གྱི་ཐོག་ལ་ཅིག་ལས་འགུལ་བྱེད་དགོས་ཡ་དེ་ཤུགས་ཆེན་པོ་ཚང་མ་ནང་མི་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་བཙན་བྱོལ་ནང་ལོགས་རྟག་པར་བཤད་བཤད་པ་རེད་བ། ང་ཚོའི་རྒན་པ་གིས། ཨ་ནི་འདི་སྒང་ལ་ཡང་ངས་སྒྲུང་ཁྱུག་ཁྱུག་ཅིག་བཤད་ན། ངེད་ཀྱི་འདི་འདུག་ལྡེ་མིག་ཅིག་ལྡེ་མིག་གཉིས་འཁྱེར་ཡོད། ལྡེ་མིག་གཉིས་འདི་ག་རེ་ལབ་ན་ང་ལ་ཡ་ངའི་པཱ་ལགས་ཀྱི་རྨོ་མོ་ཨ་མ་ལགས་ལབ་པ་ར། ཨ་མ་ལགས་སྡེ་དགེ་ནས་རེད། ངོ་མ་བོད་སྡེ་དགེ་ནས། ཁོ་རང་བོད་ནས་འདུག་བྲོས་སླེབས་དུས་ཙམ་པ་ནས་མོ་རང་ལྡེ་མིག་གཉིས་འདི་ཨམ་ཕྲག་ནང་ལོགས་ལ་ཉར་ནས་ཨ་ནི་བོད་སླེབས་འདུག་ད་འོ་དེ་འཁྱེར་ནས་ཁོ་རང་ཚོ་གི་བསམ་ཚུལ་ལ་ད་བོད་ལ་ལོག་འགྲོ་གི་ཡིན་བསམ་བསྡད་ཡོད་ར། ད་དེ་འདྲའི་ད་འདོད་བསམ་བསྡད་ཡོད་ར། ད་ང་བོད་ལ་འགྲོ་གི་ཡིན་ལབ་ནས། ད་འདི་ང་རང་རྨོ་མོ་རང་འདུག་ཀ་ལ་མན་ཌུ་གཞིས་ཆགས་ལྡེ་ར་ལྡུན་ལ་ཡ་གཤེགས་དུས་ཙམ་པ་ནས་ག་ལེ་ག་ལེ་ང་རང་ལ་འདི་རག་སོང་། ལྡེ་མིག་གཉིས་དེ། ད་ལྡེ་མིག་གཉིས་དེ་ང་རང་དྲི་བ་འདི་བསྐུལ་དགོས་པ་ར། ད་འདི་ལྡེ་མིག་འདི་སྒོ་འདི་ག་པར་ཡོད་ན། སྒོ་འདི་འོ་དེ་འདྲ་བྱས་ནས་དྲི་བ་འདི་སླེབས་སླེབས་པ་འདྲ་བོ་ཅིག་ཡོད། ཨ་ནི་རྗེས་ནས་ང་རང་ད་ཝ་ཤིང་ཊོན་ཌི་སི་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་སྲིད་དོན་གྱི་ཐོག་ནས་ག་ལབ་སྦྱོང་བརྡར་བཏང་ཡ་ཨིན་ཊརན་ཤིབ་ལབ་ཡོད་ར། དེ་འདྲའི་ཅིག་གོ་སྐབས་ཅིག་རག་སོང་། འདི་ནས་ག་ལེ་ག་ལེ་མ་གཅིག་གི་ཚོགས་པ་2008་ལ་ང་ཚོ་བོད་པའི་གི་ད་བོད་པའི་གི་བོད་ནང་ལོགས་ལ་ཡ་ད་ངོ་རྒོལ་དང་འདི་ཤུགས་ཆེན་པོ་བྱུང་ཙམ་པ་ནས་ང་རང་ཚོ་ཚང་མ་ཅིག་ད་བོད་ལ་ཅིག་ཤ་ཞེན་ཤུགས་ཆེན་པོ་ཡོད་ཙམ་ད་ལས་ཀ་ག་རེ་བྱེད་དགོས་ན་ལས་ཀ་ཤུགས་ཆེན་པོ་ཨེ་འགྲོ་སྣང་བ་ཤུགས་ཆེན་པོ་སླེབས་ར། འདི་ག་ལ་ཏག་ཏག་གོ་སྐབས་ཅིག་རག་སོང་། ཨོ་བོད་ནང་ལོགས་ལ་ཡ་རྒན་པ་གཉིས་བུད་མེད་གཉིས་འདུག་ཁམས་ལི་ཐང་དང་བྱུང་པ་ཡོངས་གཅོད་ལ་ཡ་ད་སློབ་འབྲིང་དང་སློབ་ཆུང་གཉིས་བརྒྱབ་བསྡད་འདུག་ཨ་ནི་འོ་འདི་ལ་ང་རང་ག་ལབ་དགོས་རེད། བོད་ཁྱིམ་ལ་འགྲོ་བྱས་ཙང་སློབ་སྦྱོང་གི་གོ་སྐབས་ཤུགས་ཆེན་པོ་རག་ཙམ་སློབ་གསོ་ལབ་ན་གལ་ཆེན་པོ་ཤུགས་ཆེན་པོ་ཡིན་པ་སྔོན་མ་ནས་ཅིག་ཚོར་བ་འདྲ་བོ་ཅིག་སླེབས་ཡོད། ཨ་ནི་འོ་འདི་འདུག་གོ་སྐབས་རག་དུས་ཙམ་ད་འདི་ད་ང་གལ་ཆེན་པོ་རེད་བསམ་ནས། འདུག་ག་རེ་རོགས་པ་བྱེད་ཐུབ་ཡོད་ན་རོགས་པ་བྱས་ཏེ་འདུག་ལོ་ཁ་ཤས་ཤིག་འདུག་ཚོགས་པ་མཉམ་དུ་མ་གཅིག་མཉམ་དུ་འདུག་ལས་ཀ་བྱེད་བསྡད་ཡིན། འདི་ང་རང་གི་ཉམས་མྱོང་གཅིག་པུ་མིན་པ་བྱས་ད་བོད་པ་གཞན་པ་ཚོ་ང་རང་ཚོ་ཚང་མ་ལ་དྲི་བ་འདི་ཡོད་དུས་ཙམ་པ་ནས་བོད་ལ་ན་ས་ཆ་ག་པར་ཡིན་ན་ག་རེ་ཡིན་ན། འདི་འདྲའི་དྲི་བ་བཀོད་དུས་ཙམ་པ་ནས་ཨ་ནི་ཐབས་ལམ་དང་ཐབས་ཤེས་དེ་ཚོ་ང་རང་ཚོ་ད་བོད་པའི་བཙན་བྱོལ་ནང་ལོགས་ལ་གཞན་པ་ལ་ཡ་གོ་སྐབས་དེ་བོད་ནང་ལོགས་ལ་ཡ་འདུག་རོགས་ག་ལབ་དགོས་རེད། རྒྱབ་སྐྱོར་བྱས་ད་བོད་ནང་ལོགས་ལ་བོད་པ་དེ་ཚོ་མཉམ་དུ་འབྲེལ་བ་ག་འདྲས་བཟོ་ཐུབ་ཡོད་མེད་དེ་འདྲའི་ཐབས་ཤེས་འདུག་ག་ལེ་ག་ལེ་འདུག་བྱས་ནས་ཨ་ནི་ང་རང་འདུག་ཉམས་མྱོང་རག་ཨ་ནི་དེ་རྗེས་ནས་ག་ལེ་ང་ཁམས་ལི་ཐང་ལ་ཡ་འགྲོ་གོ་སྐབས་རག་སོང་། 2010་ལ། བོད་རེད་དང་རྒྱ་ནག་དང་ཤིན་ཅང་ནང་ལོགས་ལ་ཡ་ཁྱེད་རང་། འོ་དེ་ང་རྒྱུ་མ་ད་མ་གཅིག་ལས་ཀ་དེ་ཚར་དུས་ཨ་ནི་ང་རང་ལོ་རྒྱུས་ལ་དཔེ་དབྱིངས་སླེབས་སོང་། བོད་དང་རྒྱ་ནག་དང་དེ་ཚོ་གི་ལོ་རྒྱུས། ལོ་རྒྱུས་ལབ་དུས་ཙམ་པ་ནི་ཡང་བོད་ཡིག་ཤེས་དགོས་རེད། རྒྱ་ཡིག་ཤེས་དགོས་རེད། དེ་ནས་དབྱིན་ཇི་ད་ཡིན་པ་བྱས། དེ་འདྲའི་དུས་ཙམ་པ་ནི་ཨ་ནི་ང་རང་མཐོ་སློབ་མ་སི་ཊར་སི་ལབ་པ་རེད། མཐོ་སློབ་ང་བོད་པའི་གི་ལོ་རྒྱུས་ནང་དུ་གཙུག་ལག་སློབ་གྲྭ་ནིའུ་ཡོག་ལ་ཕྱིན་ནས་ནི་བོད་པའི་གི་ལོ་རྒྱུས་ཁྲིམས་ཀྱི་ལོ་རྒྱུས་ཐོག་ནས་ནི་འདུག་ཞིབ་འཇུག་བྱས་རག་སོང་། འོ་འདི་གོ་སྐབས་བཟང་པོ་བྱས། ནི་འོ་འདི་སློབ་གྲྭ་བརྒྱུད་ནས་ནི་ང་རང་པེ་ཅིང་ལ་ཡ་གྲངས་ཉུང་མི་རིགས་སློབ་གྲྭ་ལབ་ནས་ཡོད་ར་ཕ་གི་ལ། ཨ་ནི་ཁོ་རང་འོ་འདི་ལ་ཡ་ཟླ་བ་ཁ་ཤས་ཅིག་ཡང་དབྱར་ཁ་རྒྱ་ཡིག་སྦྱངས་ནས་འདུག་གོ་སྐབས་བཟང་པོ་ཞིག་རག་སོང་། ཨ་ནི་རྒྱ་ཡིག་གཅིག་པུ་འདི་གོ་སྐབས་བཟང་མ་ད་འདི་ཨ་མདོ་ཕྱོགས་ལ་ཡ་སྙན་པོ་ཡོད་ཚད་ད་འདི་འདྲའི་གནས་སྐོར་འདྲ་བོ་ང་རང་བོད་པ་གཞོན་སྐྱེས་ངོ་ཤེས་པ་འདི་འདྲའི་མཉམ་དུ་འགྲོ་ཡ་རག་ཨ་ནི་དེ་ནས་ང་རང་ཤིན་ཅང་ལ་ཡ་ང་རང་དབྱིངས་ཡོད་དུས་ཙམ་པ་ནས་ད་སྲིད་དང་འདི་གི་སློབ་གསོ་དང་སློབ་སྦྱོང་ལ་དབྱིངས་ཡོད་དུས་ཨ་ནི་འདུག་ཤིན་ཅང་འདུག་སྐོར་ར་རྒྱག་ཡ་རག་སོང་། བོད་པའི་གི་བོད་ཀྱི་ག་ལབ་དགོས་རེད། ཞིབ་འཇུག་པ་ཅིག་མཉམ་དུ་རྒན་ལགས་ཅིག་ལན་ཀྲོའུ་ཡུ་ནི་ཝར་སི་ཊི་ནས་ཁོ་རང་མཉམ་དུ་འདུག་ཤིན་ཅང་དང་ཀ་ཤི་ཀར་ལ་ཡ་ད་ཨུ་རུམ་ཅི་ལ་ཡ་དེ་མ་ཚང་མ་ལ་ཡ་འདུག་སྐོར་ར་རྒྱག་ཡ་རག་སོང་། ཨ་ནི་འོ་འདི་གོ་སྐབས་འདི་འདྲའི་གི་ཉམས་མྱོང་གི་ཐོག་ནས་ད་རྒྱ་ནག་གནས་སྟངས་ག་འདྲ་ཡོད་མེད། བོད་གནས་སྟངས་ག་འདྲ་ཡོད་མེད་ཏོག་ཙམ་ག་ལབ་དགོས་རེད། དམིགས་པ་ལབ་ན་རེད། ད་ཏོག་ཙམ་བསམ་བློ་འདི་ཚོ་ཏོག་ཙམ་རྒྱ་ཆེ་རུ་འགྲོ་ཅིག་འགྲོ་སོང་བསམ་གྱི་འདུག་ཕ་གི་འདི་གི་ཡང་ཁྱེད་རང་ལ་ཡ་ཅིག་མྱོང་བ་འདྲ་ཅིག་ཆེ་ཤོས་ག་རེ་བྱུང་སོང་། ཆེ་ཤོས་ག་རེ་ལབ་ན་ད་ང་ཚོ་བཙན་བྱོལ་འདྲ་བོ་ཡིན་ན་རེད། ཕྱི་རྒྱལ་ལོགས་ལ་ཡིན་ན་ང་ཚོ་བོད་ལབ་ན་བོད་ནང་ལོགས་ལ་ཡ་བོད་པ་ཚོ་ཅིག་ མིང་དང་རེ་རེ་འདི་གམ་གི་མང་པོ་ང་རང་ཉམས་མྱོང་ནས་རེད་ད། ཨེ་འདྲ་མི་སྒེར་གྱི་ཨེ་འདྲ་མིང་ཨེ་འདྲ་མིག་ལ་མེད་བ། ད་འདི་འདྲའི་ཉམས་མྱོང་ཟེར་དུས་ཙམ་པ་ནས་བོད་ནང་ལོགས་ལ་ཡ་ཨོ་ཁོར་ཡུག་པ་ཁོར་ཡུག་བཙོང་མཁན། དེ་ནས་སློབ་གསོ་སློབ་ཡོན་བོད་ཡིག་གི་ཐོག་ལ་ཡ་ལས་ཀ་བྱེད་མཁན། སྲིད་ཇུས་ཀྱི་ཐོག་ལ་ལས་ཀ་བྱེད་མཁན་འདི་འདྲའི་མང་པོ་ཡོད་དུས་ཙམ་པ་ནས་ང་རང་ཅིག་རེ་བ་ལབ་པ་རེད། ཧོབ་ལབ་པ་ད་འདི་ཆེ་རུ་ཆེ་རུ་འགྲོ། ད་བོད་ལབ་ན་ཨོ་བད་ཁོ་རང་ད་རྩ་མེད་འདྲ་བོ་ལབ་པ་རེད། རྩ་མེད་ང་རང་ཚོ་སེམས་ཚོར་ལ་ཤུགས་ཆེན་པོ་ཡོད་ར། དེ་དངོས་གནས་ད་རེད་བསམ་གྱི་ར། ཡིན་ནའི་ང་རང་གི་ད་ཉམས་མྱོང་ག་ལེ་ག་ལེ་ག་ལེ་ཐོག་ནས་ཨོ་བོད་ནང་ལོགས་ལ་ཡ་བོད་པ་དེ་ཚོ་ཁོ་རང་ཚོ་རྐང་པ་ལ་ལངས་ནས་ད་ཁོ་རང་ཚོ་ཐབས་ཤེས་གནས་སྟངས་ཁག་པོ་དེ་འདྲའི་ནང་ལ་ཡ་ཨ་ནི་ཐབས་ཤེས་ཆུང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 ་བཏང་ནས་བསྡད་འདུག་བསམ་ཡས་བརྗོད་ར། ད་འོང་དེ་ཚོ་ལ་ཡ་ང་རང་ཚོ་གི་ང་རང་ཕྱི་ལོགས་ལ་ཡོད། ང་རང་བཙན་བྱོལ་ལ་ཡོད། ཨེ་འདྲ་བྱས་ཙང་ངེད་ཀྱི་ག་ལབ་དགོས་རེད། འགན་འདྲ་བོ་དེ་ག་རེ་ཡིན་ན་ལབ་ནས་འོ་དེ་འདྲའི་དྲི་བ་ཤུགས་ཆེན་པོ་འཁོར་གྱི་འདུག་བསམ་གི། ད་འདི་མུ་མཐུད་ནས་གཞི་ནས་ང་ལན་འདྲ་གལ་ཤུགས་ཆེན་པོ་འདྲ་མེད། ཡིན་ན་ང་རང་འོང་དེ་འདུག་ཉམས་མྱོང་ག་ལབ་དགོས་རེད། དྲི་བ་སོ་སོ་སོ་དྲི་བ་ཆེ་རུ་འགྲོ་གི་འདུག་ད་ད་རེས་ཀྱི་ལྷན་ཚོགས་འདི་འདྲ་བོ་ན་གཙོ་བོ་འདི་ད་ཅིག་བྱམས་བརྩེ་གོང་མཐོར་གྱི་ན་གཞོན་གོ་སྒྲིག་ལྷན་ཚོགས་ཤིག་ཆགས་ཀྱི་ཡོད་དུས། ཁྱེད་རང་ཡང་དམིགས་བསལ་ཅིག་བྱམས་བརྩེ་སྒང་ལ་ཡ་ཅིག་དོ་སྣང་ཞུ་དགོས་རེད་བ། ག་རེ་བྱས་ནས་ཅིག་བྱམས་བརྩེ་སྒང་ལ་དམིགས་བསལ་གྱི་དོ་སྣང་འདྲ་བོ་ཅིག་ག་རེ་བྱས་ནས་སླེབས་སོང་བས། ད་ག་ནང་བཞིན་ང་ཚོ་བུད་མེད་དང་བྱམས་བརྩེ་བར་ལ་ཡ་འབྲེལ་བ་མ་བཟུང་ན་ག་ཚོད་ཅིག་གཟིགས་ཀྱི་འདུག་ཁྱེད་རང་གིས། ཧོ་དེ་ད་ང་རང་དངོས་གནས་ཁོ་རང་ངེད་ཀྱི་འགན་ལབ་པ་རེད། ད་ང་རང་གི་མི་རབས་དེ་དཀྱིལ་མ་འདྲ་བོ་ཅིག་ལ་སླེབས་ཡོད་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་མང་པོ་ཞུས་འདུག་ང་ཚོ་དུས་རབས་20གི་མི་དང་དུས་རབས་21གི་མི། ད་ང་ཚོ་འདྲ་བོ་ཅིག་ན་དཀྱིལ་མ་ལ་བར་དུ་ལབ་ཡ་ཅིག་ཡོད་ར། འོ་དེ་འདྲའི་གི་མི་རབས་ཅིག་ཆགས་པ་འདྲ་བོ། ང་རང་ཡིན་ན་ལོ་ག་ལབ་དགོས་རེད། 13ཏག་པ་རེ་ཞིག་ང་རང་གི་རྨོ་ལགས་དང་ཁོ་རང་ཚོ་རྨོ་མོ་ལགས་གཉིས་མཉམ་དུ་འདུག་མི་རབས་རྙིང་པ་གི་ད་མི་རབས་20གི་མི་མཉམ་དུ་འདུག་དུས་ཚོད་མང་པོ་བཏང་ཡ་རག་ཡོད་ར། འོ་དེ་བཏང་དུས་ཙམ་པ་ནི་ཁོ་རང་ཚོ་གི་བསམ་བློ་དང་འགྲོ་སྟངས་དང་བྱེད་སྟངས་དེ་ཅིག་ཡོད་མ་རེད། འོ་དེ་ང་རང་ཚོ་ལ་ཆུང་དུས་ད་ཧ་ད་ཆུང་ཆུང་སྤུ་གུ་ལྟ་དུས་ཙམ་པ་ཧ་གོ་ད་ག་རེ་ལབ་ནས་ཁོ་རང་ཚོ་ཅིག་བྱིའུ་ནང་བཞིན་གཅིག་པ་གཅིག་རྐྱང་ལབ་ཀྱི་འདུག་ད་ང་རང་འདུག་བསམ་བློ་བཏང་ཙང་ཨ་ད་ལོ་13ཡན་དེ་ཡིན་ཙང་རྨོ་མོ་ལགས་ཀྱིས་ཅིག་མང་པོ་ལབ་འདུག་བསམ་ཡས་བྱས་ཨ་ནི། འོ་དེ་ང་ཚོ་ད་ལྟ་བགྲོ་གླེང་མང་པོ་བྱེད་དུས་ཙམ་པ་སྙིང་གི་ནང་ལོགས་ལ་རེད། ཧར་ཊི་སྙིང་ནང་ལོགས་ལ་ཡ་ད་དེ་སྙིང་རྗེ་ལ་ཡ་དེ་ག་འདྲས་སླེབས་ཐུབ་ཡ། ཀླད་པ་ནང་ལོགས་ལ་ཡ་ཅིག་སོ་སོའི་བསམ་བློ་འཁོར་གྱི་རེད། དེ་ཀོག་ནི་ཊིབ་ག་ལབ་ཨེ་ན་ལི་སིས་འདྲ་བོ་ལབ་ཀྱི་རེད། ད་འོ་འདི་འདྲའི་ཡོད་པ་བྱས། ག་ལབ་བློ་སྦྱོང་འདྲ་བོ་ཡོད་པ་བྱས། ཡིན་ནའི་སེམས་ནང་ལོགས་ལ་ཅིག་ཁྱེད་དེ་ཆུང་དུས་ནས་ཅིག་གསོ་དགོས་འདུག་སོན་ང་ཚོ་སྐྱབས་མགོན་རིན་པོ་ཆེ་ཞུས་ས། ང་ཚོ་མི་ཅིག་ཆགས་ནས་ཚང་མ་ལ་ཡོད་རེད། ང་ཚོ་གི་ཧིའུ་མན་ནེ་ཅར་ལ་དེ་རང་བཞིན་གྱི་དེ་མི་ལབ་དུས་ཙམ་པ་ནས་དེ་སྙིང་རྗེ་གི་དེ་བྱམས་བརྩེ་ལྡན་པ་དེ་ཡོད་རེད། ཡིན་ན་ཡང་ད་དེ་ལ་སོན་དེ་མེད་ནས་སོན་དེ་ལ་ཆུ་དང་ཉི་མ་དང་ག་རེ་ལབ་རེད། འོ་འདི་ཚོ་བཏབ་དུས་ཙམ་པ་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཆེ་རུ་ཆེ་རུ་འགྲོ་གི་རེད་ལབ་ར། ད་དེ་ང་རང་གོ་སྐབས་བཟང་པོ་ང་རང་རྒན་པའི་གི་རྨོ་ལགས་ཀྱི་ད་མི་རབས་ཅིག་ཡོད་ར། འོ་འདི་སྐྱབས་མགོན་རིན་པོ་ཆེ་ཁོ་རང་ཡང་ཅིག་ཡིན་པ་ར། དེ་ད་ཆེ་ཤོས་ཅིག་ར། སྙིང་རྗེ་གི་ད་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོའི་གི་སྒྲིག་འཛུགས་ལབ་ར། ཨིན་སི་ཊི་ཊུ་ཤན་ལབ་ཡོད་ར། སློབ་གསོ་འདྲ་བོ་དང་དེ་ཚང་མ་ལ་ད་འདུག་སོན་དེ་བཏབ་བཞག་འདུག་ད་དེ་འོ་འདི་ངའི་གི་མི་རབས་དེ་འདུག་ཁྱེར་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་འོ་འདི་ཡང་མི་རབས་རྗེས་ལ་ཡ་རྗེས་མ་སླེབས་མཁན་ང་རང་ཚོའི་སྤུ་གུ་ད་སྤུ་གུའི་སྤུ་གུ་ལབ་ཡོད་ར། འོ་འདི་ཚོ་ལ་ད་ག་འདྲས་བསླབ་དགོས་རེད། དེ་ང་ཚོ་འགན་ཆེན་པོ་ཅིག་ང་རང་ཚོར་བ་སླེབས་འདུག་ད་འདི་འདྲའི་ཁ་ཅིག་ཐོག་ནས་ཨ་ནི་སོ་སོ་བསམ་བློ་མང་པོ་བཏང་ཡས་ཀྱི་གོ་སྐབས་ཡ་རག་སོང་། ད་རེས་ད་ལན་དེ་ལ་ཡ་ད་རེས་དྲིལ་བསྒྲགས་ཀོན་ཕ་རེན་སི་ལ་ཨ་ནི་འདི་སྒང་ལ་ཡང་ང་རང་ནམ་རྒྱུན་ནས་ཅིག་སོ་སོ་ཨེ་འདྲའི་བསམ་བློ་བཏང་ཡས་འཁོར་གྱི་ད་འདུག་ཡིན་ནའི་ཡང་ཅིག་ཁོར་ཡུག་དེ་ཏོག་ཙམ་དགོས་འདུག་ཨ། ལགས་སོ། ད་འདི་ནི་འདི་གཅིག་ཞུ་ཡ། ད་ད་རེས་ཀྱི་ད་ལྟ་ཉི་མ་གཉིས་ཀྱི་ལྷན་ཚོགས་འདིའི་ཐོག་ལ་ཡ། ཁྱེད་རང་འདྲ་བོ་ཡིན་ན་ང་རང་ཚོ་བོད་མིའི་གི་ད་ངོ་བོའི་ཐོག་ནས་རེད་བ། བོད་མི་གཅིག་གི་སྐུ་ཚབ་བྱས་བྱས་འདུག་ས་འདི་ནང་ལ་མཉམ་ཞུགས་གནང་ཡོད་རེད། ད་ག་ནང་བཞིན་འདིའི་ནང་ལོགས་ལ་ཡ་གཞོན་སྐྱེས་མང་པོ་ཅིག་ད་ཅིག་སོ་སོའི་གི་རྒྱལ་ཁབ་གི་ད་སྐུ་ངོ་བོའི་ཐོག་ནས་འདུག་ས་ད་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡ་འཕྲད་བཞིན་པའི་གི་དཀའ་ངལ་དང་འདི་གས་འདུག་ས་གོང་ས་མཆོག་ལ་ཡ་འདུག་ས་སྙན་སེང་ཞུས་ཡོད་དུས། འདི་གས་ནང་ལོགས་ནས་ཁྱེད་རང་ལ་ཡ་སོ་སོའི་གི་སེམས་པ་ལ་ཡ་ཅིག་ཟུག་ཤོས་ཞུ་ར་བ་ག་འདྲ་ཞིག་བྱུང་སོང་། ངེད་ཀྱི་ལབ་ན་གཞོན་སྐྱེས་ཚོ་འདུག་དང་པོ་ཚོགས་འདུ་སླེབས་དུས་ཙམ་པ་ནས་ཁོ་རང་ཚོ་གི་ཅིག་དམིགས་ཡུལ་ལབ་ན་རེད། ཅིག་ཀླད་པའི་ནང་ལོགས་ནས་ཅིག་ཡར་མར་སྐད་ཆ་བགྲོ་གླེང་བྱས་འགྲོ་སླེབས་འདུག་ལ། མཐའ་མ་འདི་ལ་ཚོར་བ་ག་རེ་སླེབས་འདུག་ལབ་ན། ཨོ་འདི་བྱིན་རླབས་རག་སོང་ལབ་ཀྱི་ཡོད་ར། བྷི་ལེ་སིང་ལབ་ནི། འདི་སྒང་ལ་ཡང་ང་རང་ཚོ་སྒྲུང་ད་ལྷན་རྒྱས་ཚོ་ཚང་མ་དངོས་གནས་དྲ་རྒྱ་ནང་ལོགས་ལ་གཟིགས་རོགས་བྱེད་ལབ་ཡ་ཡིན། དཔེ་སྐད་ཆ་དྲི་བ་ཧང་སང་ཡ་ཡིན་འདྲ་བསྐུར་སོང་། དྲི་བ་ འདྲ་མིན་སྣ་ཚོགས་སྲིད་ཀྱི་ཐོག་ལ་ཡིན་ནའི་རེད། དེ་ནས་སོ་སོ་གི་བསམ་བློ་བཏང་སྟངས་ཡིན་ནའི་རེད། ཕ་མའི་གི་སྐོར་འདྲ་བོ་སྐྱབས་མགོན་རིན་པོ་ཆེ་སོ་སོ་གི་པ་ཕའི་གི་དྲན་པའི་གི་དྲིན་ལན་ལན་འདྲ་བོ་སྙིང་རྗེ་མོ་འདྲ་གསུངས་སོང་། འདི་སྒང་ལ་ཡ་ང་རང་གི་འདུག་བསམ་བློ་བཏང་ཙམ་པ་ནས་དྲི་བ་ཤུགས་ཆེན་པོ་གཅིག་སོ་སོའི་གི་ད་རྨས་པ་ལབ་ར། རྨས་པ་ཝུན་ཌི་ང་ཚང་མ་ཝུན་ཌི་འཁྱེར་ཡོང་གི་འདུག་ཨ། རུམ་ནང་ཁང་པ་ནང་ལོགས་ལ་གཅིག་ན་ཚ་གཏིང་ཟབ་པོ་ནས་འོ་ཚང་མ་ཤེས་སོང་། སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ལམ་སང་དེ་རྨས་པ་དེ་ཨེག་ནོ་ལེཇ་བྱས་རེ་ཀོག་ནའིཛ་བྱས་སོང་། ད་དེ་ཁྱེད་རང་ཚོ་རྨས་པ་དེ་ཧ་གོ་གི་འདུག་གཅིག་ཚིག་ཐོག་ནས་མེད་པ་བྱས། གཅིག་གཟི་དག་ནས་ལབ་ར་འོ་འདི་འདྲས་བྱས། འདི་སྒང་ལ་ཡ་ཨ་ནི་ཁོ་རང་གི་ང་ཚོའི་ངེད་ཀྱི་ཕེ་ལོ་གཅིག་མོ་རང་རང་ཤི་རྒྱག་ཡ་གི་འདི་འདྲའི་བསམ་བློ་འཁོར་ནས་ཨ་ནི་བུ་གཞན་པ་བཅས་ཁོ་རང་གི་རང་ཤི་རྒྱག་ཡ་གི་བསམ་བློ་འཁོར་སོང་ལབ། ག་ཅི་ནས་ན་ད་འཛམ་བུ་གླིང་གི་ད་ན་ཚ་འདི་དང་སྡུག་བསྔལ་འདི་ཤུགས་ཆེ་དྲགས་ནས་ང་འཁྱེར་ཐུབ་ཀྱི་མི་འདུག་ལབ་ནས་འདི་འདྲ་གི་བསམ་བློ་འཁོར་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཁོ་རང་གི་གཅིག་འོ་འདི་ལ་ལན་རྒྱག་ཡ་ཅིག་ཡོད་ར། ལན་འདི་དཔེ་སེན་སི་ཊིབ་ཐོག་ནས་ལན་རྒྱག་སོང་། ཚོར་སྣང་ཐོག་ནས་གཅིག་མཐའ་མ་དེ་ལ་ཡ་ཆོབ་ལངས་ཡ་འདྲ་བོ་བྱས། ཨ་ནི་ཨི་ཙི་གུ་ལི་ལངས་ཡ་འདྲ་བོ་ཡོད་ར། ཕར་ཚུར་གཉིས་ཆ་ཁྱེད་རང་ཚོ་གཟིགས་ན་ད་དཔེ་ཧང་སང་ཡ་གི་ག་ལབ་དགོས་རེད། པར་སོ་ན་ལི་པར་སོ་ནེ་བལ་འདྲ་བོ་བྱས་ནས་སླེབས་སོང་། ཨ་ནི་འོ་འདི་ད་ང་རང་བོད་པ་འདྲ་བོ་བྱས་ནས་བསམ་ཨེ་འདྲ་ཅིག་མཐོང་མ་མྱོང་ར། ང་རང་ཧང་སང་ཡ་འདྲ་བོ་ཅིག་ཆགས་སོང་། ཨ་ནི་འོ་འདི་དངོས་གནས་སྐྱབས་མགོན་རིན་པོ་ཆེ་ཅིག་གངས་ཅན་པ་ཆེན་པོ་ཅིག་ག་ལབ་དགོས་རེད། སྙིང་རྗེ་གི་ཐོག་ནས་ག་ལབ་དགོས་རེད། བོ་དྷི་ས་ཏྭ་རེད། འདི་སྒང་ལ་ཡང་ཁོ་རང་ཧིའུ་མན་བིའིང་ཅིག་རེད་འདུག་བསམ་ཡས་ཅིག་ར། ཁོ་རང་ཧིའུ་མན་བིའིང་བྱས་ནས་ནི་ང་ཚང་མ་ལ་ཡ་འདུག་སླེབས་ནས་ནི་ཀ་ནེག་ཊི་ཕར་ཚུར་འབྲེལ་བ་བཟོ་ཐུབ། ང་རང་ཚང་མ་རེ་རེ་ཅིག་འབྲེལ་བ་སླེབས་པ་འདྲ་བོ་ཅིག་ཚོར་བ་སླེབས་སོང་ཤུགས་ཆེན་པོ། ལགས་སེ། འདི་ནི་ང་ད་ལྟ་སྒྲོལ་དཀར་ལགས་འདི་ཞིག་ག་ནས་ཞུ། ད་ད་ལྟ་ཁྱེད་རང་གི་ཆེད་ལས་གནང་ཡ་གི་ད་བརྗོད་གཞི་གསུང་དགོས་བརྗོད་གཞི་ཞུ་དགོས་རེད། གཅིག་འདི་ད་ད་ལྟ་རྩ་བའི་དེ་བུད་མེད་ཀྱི་ཐོབ་ཐང་ཅིག་རྩོད་ལེན་དང་འབྲེལ་བ་གང་ཆགས་ཀྱི་འདུག་ཨ་ནི་ད་ཕོ་མོ་འདྲ་མཉམ་རེད། ཡང་འདི་ལས་ལྷག་ག་གཅིག་འདི་ད་ལྟ་འདི་རེད་འདུག་ངལ་རྩོལ་གཞིས་སྤོས་དང་ཡར་རྒྱས་སྒང་ལ་ཡ་ཁྱེད་རང་གི་ད་དུ་ཉམས་འབུམ་རམས་པ་གི་སློབ་གཉེར་གནང་བཞིན་པ་ཞིག་ཡིན་དུས་ཡང་ཨེ་ཤི་ཡ་ནང་ལོགས་ལ་ཡ་ད་ཅིག་གནད་དོན་འདིའི་ཐོག་ནས་ར་ད་ལྟའི་ཆ་ལ་ད་ཅིག་གནས་སྟངས་འདི་ཅིག་ཁྱེད་རང་གིས་ཛ་དྲག་ལོས་ཅིག་ལ་ཡ་གཟིགས་གནང་གི་འདུག་ཡ་འདི་ང་ཁོ་རང་སྔོན་མ་ལོ་གཅིག་ད་ཛ་ལོ་གསུམ་ང་ཀོ་སོ་ཝོ་ལ་ནས་འདུག་བསྡད་ཡིན་པ། ལས་ཀ་བྱས་ནས། འདི་ནས་འོ་འདི་ལ་ཡ་ག་ལབ་དགོས་རེད། UN Agency for Migration ལབ་ཡོད་རེད། ད་རྒྱལ་སྤྱིའི་གི་ཚོགས་པ་ཆེན་པོ་གཅིག་མའི་གྷི་རེ་ཤན་གྱི་སྐོར་ལ་ཡ་འདུག་ལས་ཀ་བྱེད་ཙམ་པ་ནས་མའི་གྷི་རེ་ཤན་གྱི་དཀའ་ངལ་ག་ཙམ་ཡོད་མེད། འདི་ནས་ང་རང་བལ་ཡུལ་དང་གྲོགས་པོ་གྲོགས་མོ་ཐུག་ག་འགྲོ། དེ་ནས་མཚམས་མཚམས་ལས་ཀ་འགྲོ་ལས་བྱེད་ཙམ་པ་ནས་བལ་ཡུལ་ནས་ཅིག་ཁ་ཆེ་ལུང་པ་ལ་ད་མི་ཌལ་ཨིསྟ་ལ་ཡ་ཤུགས་ཆེན་པོ་ཕར་ཚུར་འགྲོ་དུས་ཙམ་པ་ནས་ག་ཙམ་གྱི་དཀའ་ངལ་ཡོད་མེད་ག་ལབ་དགོས་རེད། ཚོར་བ་ཤུགས་ཆེན་པོ་སླེབས་སོང་། མཐོང་སོང་ཉམས་མྱོང་། མི་ས་ཡ་ས་ཡ་བལ་ཡུལ་ནས་འདུག་ཀ་ཏར་ལབ་ནས་ལུང་པ་ཅིག་རེད། ཀ་ཏར་ནང་ལོགས་ལ་ཡ་འདུག་སྤོ་ལོ་རྩེད་ཀྱི་ད་ཧྥི་ཧྥ་ལབ་ནས་ཤུགས་ཆེན་པོ་ཡོད་ར། ཧྥི་ཧྥ་འདི་གི་ད་ཁང་པ་དང་སི་ཊེ་ཌི་ཡམ་དང་དེ་འདྲ་འདྲ་མི་འདྲ་རྒྱབ་དགོས་ར། འོ་ན་ཚང་མ་ཁོང་ཚོ་ལ་དངུལ་ཉུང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 ་དེ་འདྲ་སྤྲད་ནས་ནི་ད་ཁོ་ར་ལས་ཀ་བྱས་ནས་དཀའ་ལས་ཤུགས་ཆེན་པོ་ལས་ཀ་བྱས་བསྡད་ཡོད། ཚོར་བ་ཤུགས་ཆེན་པོ་སླེབས་ཙམ་པ་ནས་ང་རང་སོ་སོ་གི་སྲིད་དང་སྤྱི་ཚོགས་ཀྱི་ད་སྲིད་ཇུས་བཏིང་སྟངས་དང་དེ་ཚོ་ལ་དཔེ་དབྱིངས་ཡོད་དུས་ཙམ་པ་ནས་ད་འདི་མི་གི་ག་ལབ་དགོས་རེད། སྡུག་བསྔལ་འདྲ་བོ་ཞིག་ཡོད་ར། ད་མི་རྒྱ་ནང་ལོགས་ལ་སྡུག་བསྔལ་འདི་ཁ་ཡོད་ལག་ཡོད་སོ་སོ་ཁ་ལག་ཟ་ཡས་དང་འདི་མེད་དུས་ཙམ་པ་ནས་སོ་སོ་གི་ལུང་པ་རང་ལ་མེད་དུས་ཨ་ནི་ཕྱི་ལོགས་ལ་ད་ལས་ཀ་འཚོལ་ག་འགྲོ། སོ་སོ་གི་སྤུ་གུ་ལ་མང་ཆེ་བ་སོ་སོ་སྤུ་གུ་ལ་སློབ་གྲྭ་རེད་ན་རེད། རྒན་གོག་ལ་ཡ་ག་ལབ་དགོས་རེད། སྨན་ཟ་ཡ་འདྲ་བོ་དང་སྨན་ཁང་ལ་སྟོན་འདི་འདྲས་ཀྱི་ཐོག་ནས་ཨ་ནི་འདི་འདྲས་ལ་འཚོ་བ་སྐྱེལ་མ་ཐུབ་དུས་ཙམ་ཨ་ནི་ཕྱི་ལོགས་ལ་འགྲོ་གི་འདུག་ལས་ཀ་འཚོལ་ག་ཨ་ནི་འོ་འདི་ལས་ཀ་ཕར་སླེབས་དུས་ཙམ་པ་ནི་ལས་ཀ་དཔེ་ཁག་པོ་ཡོད་ཀྱོག་ཨ་ནི་འོ་འདི་འདྲས་ཀྱི་ཐོག་ནས་ང་རང་ཞིབ་འཇུག་བྱས་ད་འདུག་དབྱིངས་སླེབས་སོང་། ཨ་ནི་སྲིད་ཇུས་ཀྱི་ཐོག་ནས་ད་སིས་ཊམ་ལབ་ར། སིས་ཊམ་པོ་ལི་སི་བརྒྱུད་ནས་ཨ་ནི་ང་ཚོ་གི་སྡུག་བསྔལ་འདི་འདྲས་ག་འདྲས་སེལ་དགོས་ཡོད་མེད། འོ་འདི་ང་རང་འདུག་སོ་སོ་གལ་ཆེན་པོ་ཐོག་ནས་སྲིད་ཀྱི་ཐོག་ནས་ང་ཚོ་གི་སྲིད་ལབ་ར་ད་སྤྱི་ཚོགས་ཀྱི་འགྲོ་སྟངས་དང་ག་ཝར་མེན་ཊི་ག་འདྲས་འཛིན་སྐྱོང་བྱེད་དགོས་ཡོད་མེད། ཡང་སྲིད་ཇུས་ག་འདྲས་འགྱུར་བའི་པོ་ལི་ཊི་ཀལ་ཀལ་ཅར་ག་འདྲས་འགྱུར་ལྡོག་འགྲོ་ཡོད་མེད། འོ་འདི་ཚོ་གི་ཨེ་འདྲས་ མི་ས་ཡ་ས་ཡ་ཨེ་འདྲ་སྡུག་བསྔལ་ཤུགས་ཆེན་པོ་ཨེ་འདྲ་སླེབས་དུས་ཙམ་པ་ནས་ང་ཚོ་གི་ཡང་ང་རང་འགན་ཆེན་པོ་ཅིག་བྱེད་དགོས་ཡོད་བསམ་ཡས་ཅིག་ཡོད་ར། ད་འོ་འདི་ཡང་སོ་སོ་ཞིབ་འཇུག་གི་ཐོག་ནས་ཨ་ནི་བློ་སྤར་ཡས་འགྲོ་མི་འདི་འདྲས་འདུག་ད་འདི་འདྲས་ལས་ཀ་བྱེད་མཁན་འདི་འདྲས་དཔལ་འབྱོར་མེད་དུས་དེ་ནས་སོ་སོ་གི་ད་ཅི་ལབ་པ་ནང་བཞིན་རིམ་པ་མི་ནང་ལོགས་ལ་རིམ་པ་ཡོད་དུས་མི་སྐྱོ་ཤོས་འདི་ད་བལ་ཡུལ་འདྲ་བོ་ཡིན་ན་རེད། རྒྱ་གར་ཡིན་ན་རེད། ང་ཚོ་གི་དཱ་ལིད་ལབ་ཡོད་ར། དཱ་ལིད་ཀོ་མིའུ་ནི་ཊི་ལབ་ནས་ཀ་སི་ཊི་སིས་ཊེམ་ལབ་ཡོད་ར། ཀ་སི་ཊི་སིས་ཊེམ་འདི་བརྒྱུད་ནས་ཨ་ནི་མི་རིམ་པ་བཟོས་སྐྱོ་ཨ་ནི་སྐྱོ་བོ་སྐྱོ་བོ་མང་ཆེ་བ་འདི་འདྲའི་གི་ཐོག་ནས་ག་ཙམ་གྱི་འབྲེལ་བ་ཡོད་མེད་འོ་འདི་ཚང་མ་སོ་སོ་གི་ད་སྲིད་ཇུས་དང་སྤྱི་ཚོགས་ཀྱི་ཁ་ལོ་རེད། གཞུང་དང་གཞུང་དེ་ཚོ་གི་ད་སྐྱོ་བོ་ལ་རོགས་རམ་སྤྲད་ཀྱི་ད་ཁོ་རང་ཚོ་འགན་ཡོད་ར། འོ་འདི་འགན་འདི་ག་འདྲས་བརླག་གི་ཡོད་མེད། ག་རེ་བྱས་ནས་ཡོད་མ་རེད། ད་འདི་འདྲས་ཀྱི་དྲི་བ་འདྲ་བོ་བཀོད་ནས་ང་རང་འདུག་ལས་ཀ་བྱེད་དུ་ཡོད། ཞིབ་འཇུག་བྱེད་ཀྱི་ཡོད། ལགས་སོ། ཁྱེད་རང་གི་ཞིབ་འཇུག་འདི་ཡང་ང་རང་ཚོ་བོད་པ་ཚོ་ཅིག་ད་འབྲེལ་བ་འདྲ་བོ་གལ་སྲིད་སོ། འདི་ད་ཡོད་རེད་བསམ་གི། ང་ཚོ་མའི་གྷི་རེ་ཤན་ལབ་ན་ད་ཤུགས་ཆེན་པོ་དཔེ་ང་ཚོ་གི་སྤྱི་ཚོགས་ག་ལབ་པ་རེད། བཙན་བྱོལ་ནང་ལོགས་ལ་འདུག་ཕྱི་རྒྱལ་ཡིན་ནའི་རེད། ལུང་པ་འདྲ་མི་འདྲ་ལ་ད་སྤོ་ཡས་དེ་གལ་ཆེ་ཤོས་དེ་སོ་སོ་ད་དཔལ་འབྱོར་ཡར་རྒྱས་ཏོག་ཙམ་བཏང་ཡས་ད་ནི་འདི་འདྲས་ཀྱི་ཐོག་ནས་ནི་སོ་སོ་ཤུ་གུ་མེད་བྱེད་ཙམ་པ་ནས་དཔེ་སོ་སོ་མི་ཚེ་ཁག་པོ་དཔེ་ཡོད་ར། ནི་ཕྱི་ལོགས་ལ་འདུག་ལྟ་དགོས་ར། ད་ཕྱི་ལོགས་ལ་ལྟ་དུས་འགྲོ་དུས་ཙམ་པ་ནས་ཡང་ཀོན་སི་ཀུན་སེ་སི་ཡོད་ར། སོ་ང་ཚོ་ངེད་ཀྱི་ཞིབ་འཇུག་བྱེད་ས་ནེ་པཱལ་བལ་ཡུལ་འདྲ་བོ་ཡིན་ན་ག་ལབ་རེད། ཨེ་འདྲ་ཝི་ལེཇ་ཝི་ལེཇ་ཁོ་རང་ད་མང་འགྲོ་འདུག་ཕྱི་ལོགས་ལ། ཕྱི་ལོགས་འགྲོ་དུས་ཙམ་པ་ནས་ད་ཐབས་ལམ་ལ་མཐའ་མ་དེ་ལ་ས་དེ་ཚོ་ཞིང་ཁ་བཏབ་ཡས་མེད་སྐྱོ། ས་གང་ས་བེད་སྐམ་པོ་སྐམ་རྐྱང་ཆགས་སྐྱོ། ནང་མི་རྒན་པ་དང་སྤུ་གུ་ལ་ལྟ་མཁན་མེད་སྐྱོ། ནང་ལོགས་གང་ས་བེད་ད་བེད་འཁྲུག་བསྡད་ཡོད་འགྲོ་ཤག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ག་ལེ་ག་ལེ་མཐོང་གི་འདུག་ཕ་ནས་ཕ་ནས་ག་ལབ་རེད། སོ་སོ་སྤུ་གུ་གསོ་མ་ཐུབ། ག་ཅི་ན་ན་དཔེ་དཀའ་ལས་ཡོད་ར། ཕ་གི་ལས་ཀ་བྱེད། སོ་སོ་སློབ་སྦྱོང་དང་དེ་འདྲ་ད་དཔེ་ཕ་གི་གི་སྒྲིག་གཞི་འདྲ་བོ་མཉམ་དུ་ཡ་སོ་སོ་རྐང་པ་ལངས་ཙམ་ནས་སྤུ་གུ་འདྲ་བོ་ཆགས་ན་སྤུ་གུ་གསོ་ཡ་དཔེ་ཁག་པོ་ཡོད་དུས་ཙམ་ནས་མཚམས་མཚམས་སྤུ་གུ་སྡེ་བ་ལ་ཕྱི་ལོགས་ལ་བཏང་། ཨ་ནི་དེ་ནས་སྤོ་ལགས་རྨོ་ལགས་ཁོ་རང་ཚོ་འཚོ་བ་སྐྱེལ་བ་འདི་སྒང་ལ་ཡང་སྤུ་གུ་ལྟ་ཡ་འགྲོ་དཔེ་ཁག་པོ་རེད་འདུག་ད་འོ་འདི་ཡིན་ཙམ་ང་རང་ཚོ་སྤྱི་ཚོགས་ཀྱི་བརྒྱུད་ནས་ད་དངོས་གནས་ཀྱི་ག་ལབ་རེད། མའི་གྷི་རེ་ཤན་ལབ་ཙམ་པ་ནས་ག་འདྲས་ག་རེ་ཕན་གྱི་འདུག་མའི་གྷི་རེ་ཤན་དེ་ཚོ་ཏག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 ་དངོས་གནས་ཀྱི་ཅིག་ག་ལབ་རེད། སོ་སོ་ཨིན་ཕོར་མེ་ཤན་དེ་ཚོ་ཏག་ཏག་བྱས་ལེན། འོ་འདི་འདྲའི་བརྒྱུད་ནས་ག་ལབ་རེད། སྲིད་ཇུས་ཀྱི་ཐོག་ནས་ཨེ་འདྲ་འགྲོ་སྟངས་ག་འདྲས་ཡོད་ན་འདི་འདྲས་བྱས་ནས་ཏོག་ཙམ་འབྲེལ་བ་ཡོད་རེད་བསམ་གྱི་འདུག་མའི་གྷི་རེ་ཤན་ཐོག་ནས་ག་ཅི་ནས་ང་རང་ཚོ་གི་བཙན་བྱོལ་ག་ལབ་རེད། གཞིས་ཆགས་འདྲ་བོ་ཁག་ཡིན་ན་འདི་འདྲ་འདྲ་བོ་འདྲ་བོ་ཆགས་ཀྱི་འདུག་ད་མང་ཆེ་བ་གཞོན་སྐྱེས་ཚང་མ་ཕྱི་ལོགས་ལ་འགྲོ། གཞོན་སྐྱེས་ཡང་མའི་གྷི་རེ་ཤན་ཕྱི་ལོགས་ག་ལབ་རེད། ཕྱི་རྒྱལ་ལུང་པ་གཅིག་པུ་མིན་པ་བྱས་རྒྱ་གར་ནང་ལོགས་ལ་ཡིན་ར། རྒྱ་གར་ནང་ལོགས་ལ་ལུང་པ་ལ་འདི་བྱེད་ཙམ་ཡང་བོད་སྐད་སྤུ་གུ་ལབ་ན་ཨོ་ཨིན་ཇི་སྐད་བསླབ་དགོས་ཡོད། ག་ཅི་ལབ་ན་སློབ་གྲྭ་འགྲོ་དུས་ཙམ་ནས་བོད་སྐད་གཅིག་པུ་ཤེས་ན་ཁོ་རང་ཚོ་དཔེ་ཁག་པོ་འདུག་ལ། ཨ་ནི་ག་ལབ་རེད། ཨིན་ཇི་སྐད་ཨ་ནི་ཡང་བོད་ཡིག་བསླབ་པའི་ཁག་པོ་ཡོད་རྒྱུ་འགྲོ། དེ་འདི་འདྲའི་སོ་ཤལ་ཨིམ་པི་ལི་ཀེ་ཤན་ཟེར་ར། ད་དེ་འདྲའི་མང་པོ་ཡོད་རེད་བསམ་གྱི་འདུག་ད་དེ་ང་རང་ཚོ་གི་མཉམ་རུབ་བྱས་ནས་ནི་བགྲོ་གླེང་བྱེད། ད་དེ་ག་འདྲས་ང་ཚོ་ལ་ཨིམ་པེག་ཊི་འདུག་འོ་འདི་འདྲས་བྱས་ན་ང་རང་ཞིབ་འཇུག་དེ་ཧ་ད་ཨེ་ཤི་ཡ་ལུང་པ་བྱས་བོད་པའི་རང་ལ་མེད། ཡིན་ན་ཡང་ཁ་ཤས་ངའི་ལས་ཀ་མང་ཆེ་བ་ཡང་སྔོན་མ་དེ་བ་ཡིན་ན་བོད་པའི་གི་ལས་ཀ་འདྲ་ཡིན་ཙང་ང་རང་ཉམས་མྱོང་གསར་པ་ཅིག་རག་ན་བསམ་ནས་འདུག་བལ་ཡུལ་དང་མི་ཌལ་ཨིསྟ་གི་ཐོག་ལ་ཡ་འདུག་དེ་ནི་ཡང་མ་སྐོར་ར་བརྒྱབ་ནི་ས་ཆ་ལུང་པ་ཝི་ལེཇ་ཇ་ནག་པུར་ལ་ཇ་ནག་པུར་གྱི་འཁྲིས་ལ་ཡ་རྒྱ་གར་གྱི་ས་མཚམས་དང་འཁྲིས་འཁྲིས་ལ་རེད། འོ་འདི་འདྲ་ལ་ཨ་ནི་ཨིན་ཊར་བིའུ་དྲི་བ་དྲིས་ལན་འདྲ་བོ་བསྐུལ་ན་ཕ་ནས་ཕར་ལས་ཀ་བྱེད་ནས་ཚུར་ཡོང་ནས་ཡང་ཕར་རང་ཅག་འགྲོ་ཡས་འདྲ་བོ་དེ་ཚོ་ཁོང་ཚོ་མཉམ་དུ་འདུག་དྲི་བ་དྲིས་ལན་ལན་འདྲ་བྱིན། ད་ང་ཚོ་རྩོམ་འདྲ་བོ་དེ་བྲིས་བཞིན་པ་ཡིན། ད་ཉི་མ་གཉིས་ཀྱི་ད་ལྟ་དུ་ས་བྱམས་བརྩེ་གོང་མཐོར་གྱི་ན་གཞོན་གོ་སྒྲིག་ལྷན་ཚོགས་འདི་ད་མཇུག་སྒྲིལ་ཟིན་ཚར་ཆགས་ཀྱི་ཡོད་རེད་བ། ཕ་སོ་སོའི་གི་ད་ས་གནས་ལ་ཡར་ལོག་ཕེབས་པའི་སྐབས་སུ་ཅིག་ག་རེ་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་ད་ཉི་མ་གཉིས་ནང་ལོགས་ལ་ཡར་བཀའ་སློབ་མང་པོ་ཅིག་ཕེབས་ཡོད་རེད། འདིའི་ནང་ལོགས་ནས་ཁྱེད་རང་གི་སོ་སོའི་གི་ཁས་ལེན་དམ་བཅའ་ཞུ་དགོས་རེད་བས། ཅིག་ག་རེ་ཕར་ཕེབས་དུས་ག་རེ་བསྣམས་ནས་ཕེབས་ཡིན་པས་དེ་ཅིག་གསུངས་གནང་དང་། ད་དེ་མང་པོ་ཞུ་ང་རང་ད་ལྟའི་བསམ་བློ་བཏང་བཞིན་པ་ཡིན་ར། པྲོ་སེས་ལ་ར་པྲོ་སེས་བྱེད་བཞིན་ཁ་ཅིག་དཔེ་མི་གསུང་རྒྱབ་གསུང་ཆོས་ལབ་པ་རེད། ད་གསུང་ཆོས་འདྲ་བོ་ཆགས་སོང་ར། ཤུགས་ཆེན་པོ་དཔེ། ཡིན་ནའི་གསུང་ཆོས་དེ་ང་རང་ཚོ་གི་གཞོན་སྐྱེས་དང་ང་རང་ཚོ་མི་རབས་ང་རང་ད་ལྟ་ང་རང་གི་མི་རབས་21པ་ལ་ཡོད་ར། ཁོ་རང་ཚོ་ལ་ཡ་ང་རང་ཚོ་ལ་ཡ་ག་ཙམ་གྱི་གསུང་ཆོས་ཤུགས་ཆེན་པོ། འོན་ཏེ་ཡང་གསུང་ཆོས་དེ་ང་རང་ཚོ་གི་མི་ཚེ་གི་ཐོག་ནས་ར་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད་ཤག་ད་འདུག་ས་ཙམ་པ་ང་ཚོ་སྤྱི་ཚོགས་ཕན་ལས་ཀ་དེ་ནས་སྲིད་ཀྱི་ཐོག་ནས་ལས་ཀ་དེ་ནས་ཁོར་ཡུག་ད་ ཁག་པོ་ག་ཙམ་ཡོད་མེད་ཀྱི་ལས་ཀ་དེ་ནས་ཨབ་གྷ་ནི་སི་ཐན་འདྲ་བོ་ནས་འགྲོ་དུས་ཙམ་ལས་ཀ་ནི་ཙམ་སྡུག་བསྔལ་ལབ་པ་རེད། ད་སྡུག་བསྔལ་ད་སྡུག་བསྔལ་ཁེར་ཁེར་བ་རེད་བ། སྡུག་བསྔལ་དང་འབྲེལ་བ་ཡོད་ཀྱོག་རྐྱང་རྐྱང་ངེད་ཀྱི་ད་ཅི་ནེ་པཱལ་ལ་ཨེ་འདྲས་འདྲས་དྲི་བ་དྲིས་ལན་ལ་ལན་ལ་ད་ཧོ་ལ་རེད་ནས་དྲི་བ་དྲིས་ལན་དེ་དཔེ་ཁག་པོ་འདུག་བ། ཁོ་རང་ཚོ་གི་ཉམས་མྱོང་བཤད་དུས་ཙམ་པ་ནས་ག་ཙམ་གྱི་དཀའ་ངལ་བྱུང་བ། ག་ཙམ་གྱི་བརྙས་བཅོས་བཏང་ཡོད་བ། དེ་འདྲས་ཀྱི་སེམས་པ་ནང་ལོགས་ལ་འཁྱེར་དུས་ཙམ་པ་ནས་སྐྱབས་མགོན་རིན་པོ་ཆེ་ཁོ་རང་ཡང་སྡུག་བསྔལ་ད་འདུག་བཙན་བྱོལ་ལ་སླེབས་དུས་ཙམ་པ་ནས་སྡུག་བསྔལ་ཤུགས་ཆེན་པོ་ག་ཙམ་གྱི་ད་སྡུག་བསྔལ་དེ་ད་འགྱུར་བ་བཏང་ནས་ཁོ་རང་གིས་ང་ཚོ་ལ་ཡ་ཐབས་ལམ་ལབ་ར་ཐབས་ཤེས་མང་པོ་གསུངས་གནང་སོང་། ཐབས་ལམ་ཁོ་རང་གིས་ཞོགས་ཀས་ཉིན་ཆུ་ཚོད་མང་པོ་མེ་ཌི་ཊེ་ཤན་ལབ་ར་ད་པྲེག་ཊིས་ག་རེ་ག་རེ་གནང་གི་ཡོད་བ། ཨལ་ཊུ་རི་ཛམ་པྲེག་ཊིས། དེ་ནས་སྙིང་སྟོབས་ལས་ད་ང་ཚོ་གི་ཞེད་སྣང་དང་ཚོ་གཅིག་སེམས་པ་སྐྱོ་ཡས་ཞེད་སྣང་དེ་ཚོ་ཚང་མ་ད་ག་འདྲས་ག་ལེ་ག་ལེ་ག་ལེ་འགྱུར་ལྡོག་བཏང་ནས་ཨ་ནི་ཕ་བྱང་ཆུབ་སེམས་དཔའ་གི་ལམ་ལ་ཡ་འདུག་འགྲོ་ཡས། ཨ་ནི་འོ་འདི་ཨ་ནི་ང་རང་ཚོ་ལ་ཡ་འདུག་ད་དུང་ཤུགས་ཆེན་པོ་གི་སྙིང་སྟོབས་སྤྲད་ནས་ཨ་ནི་ལས་ཀ་འདི་ད་མི་ཚེ་གང་བཟང་ཅིག་ཡོད་ར། མི་ཚེ་གང་བཟང་འདུག་ལས་ཀ་བྱེད་ཐུབ་པ་བྱས། འདི་སྒང་ལ་ཡ་ཨ་ནི་གཞན་ལ་ཡ་གཞན་ལ་ད་མི་རབས་རྗེས་ལ་ཡོང་མཁན་དེ་ཚོ་ལ་ཡ་འདུག་ཊེ་རན་སི་མི་ཤན་ལབ་ཡོད་ར། ད་འོ་འདི་ང་རང་ཚོ་གི་ལམ་ང་རང་ཚོ་གི་རྒན་པ་ད་སྐྱབས་མགོན་རིན་པོ་ཆེ་ནས་རེད། རྨོ་མོ་ལགས་ཁོང་ཚོ་ཡིན་ནའི་རེད། ང་ཚོ་ལ་ཅིག་ཊེ་རན་སི་མི་ཤན་ཞིག་སྤྲད་ཡོད་ར། ད་གནང་ཡོད་ར། ང་རང་ཚོས་ཧ་གོ་ཡོད་རེད། གོ་ཡོད་མེད་འདི་ང་རང་ཚོ་གི་ག་ལེ་ག་ལེ་འཐབ་རྩོད་བྱས་ནས་ཨ་ནི་ཀ་ནེག་བྱེད་དགོས་རེད་བསམ་གྱི་འདུག་ཡིན་ནའི་འོ་འདི་འགན་འདི་ཨ་ནི་ག་ལེ་ག་ལེ་འདུག་འཁྱེར་འདི་ད་འགན་ཅིག་ཡོད་ར། ད་འགན་འདི་ཤུགས་ཆེན་པོ་དཔེ་འདི་ལས་མང་ང་ལས་འགྲོ་ཞུ་ཨ། འགན་འདི་ག་འདྲས་འཁྱེར་དགོས་ཡོད་མེད། འགན་འདི་ག་འདྲས་ལག་ལེན་བསྟར་དགོས་ཡོད་མེད། ཨ་ནི་འགན་འདི་འཁྱེར་དུས་ཙམ་པ་ནས་ཨ་ནི་སོ་སོ་གཅིག་པུ་ཚོར་བ་མ་ལེན་པ་བྱས། སོ་སོ་གཅིག་བསམ་བློ་བཏང་སྟངས་འདི་ག་ལབ་དགོས་རེད། མི་ཚེ་འདི་གཅིག་པུ་མིན་པ་བྱས། མི་ཚེ་མང་པོའི་གི་ཐོག་ནས་ཨ་ནི་ལམ་ལེན་བྱས། ཨ་ནི་འོ་འདི་ཡིན་ཙམ་ཨ་ནི་དེ་ད་རིང་གི་ག་ལབ་དགོས་རེད། དཀའ་ངལ་ད་རིང་ད་ལྟ་རང་གི་སྡུག་བསྔལ་དེ་ཚོ་ཏོག་ཙམ་ཆུང་རུ་འགྲོ་ཡས་ཅིག་ཞུ་ཡ། འོ་འདི་འདྲ་འགྲོ་གསུང་ཆོས་གནང་སོང་བསམ་སོང་། འོ་འདི་ང་ཡིན་གཅིག་མིན་གཅིག་འདུག་སེ་འཁྱེར་ནས་འགྲོ་ཡིན། ལགས། ལགས་སེ། ད་ང་མཐའ་མ་དེ་ལ་ཡ་འགྲོ་ལ་འདི་ག་འདྲ་ཞུ་ཡིན། ད་མ་འོངས་པའི་ལོ་5་10་ནང་ལོགས་ལ་ཡ་སོ་སོ་རང་ཉིད་ཅིག་ག་པར་ཅིག་ལ་ཡ་སླེབས་པ་ཅིག་ལ་ཡ་གཟིགས་གནང་གི་འདུག་འཆར་གཞི་འདྲ་བོ་ཅིག་ག་རེ་ཡོད་ན། ད་དེ་ཚོ་དྲི་བ་ཆེན་པོ་དཔེ་རེད། ད་གལ་ཆེ་ཤོས་དེ་མུ་མཐུད་ནས་ཅིག་ཡིན་གཅིག་མིན་གཅིག་ད་སྤྱི་ཚོགས་ཕན་ཡས་བྱས། ང་ད་ལྟ་བར་དུ་ང་དང་པོ་ང་རང་ལས་ཀ་འགོ་འཛུགས་དུས་ཙམ་པ་བོད་པའི་གི་སྤྱི་ཚོགས་ནང་ལོགས་རང་ལ་ཡ། ད་བོད་པའི་སྤྱི་ཚོགས་རྒྱལ་སྤྱི་ཡོངས་ལ་ད་བོད་ནང་ལོགས་ལ་ཡིན་ན་རེད། བཙན་བྱོལ་ཡིན་ན་རེད། དེ་དུས་ལོ་10་འདུག་ཅིག་དང་བླངས་འགྲོ་ཡིན་ན་རེད། དེ་འདྲའི་ད་ལྟ་ཡི་དང་བླངས་འགྲོ་ད་ཐོན་ཡས་ཀྱི་དེ་ཡོད། ཡིན་ན་ཡང་ཁ་སང་ལོ་5་10་བར་ལ་ཡང་ཅིག་སོ་སོ་ཅིག་ནུས་པ་ཆེ་རུ་བཟོ་ཡ་ག་འདྲས་ཡིན་མིན་ལབ་ནས་འདུག་རྒྱལ་སྤྱི་གི་ཚོགས་པ་ནང་ལོགས་ལ་འགྲོ་ཡ་ཡང་སོ་སོ་གི་གོ་སྐབས་ང་ཚོ་འདྲ་བོ་ལ་གོ་སྐབས་རག་ཡོད་རེད། ཨ་ནི་འོ་འདི་གོ་སྐབས་དེ་ལེན་ཡ་དེ་གལ་ཆེན་པོ་ཡིན་པ་བྱས། འོ་འདི་ཡིན་ཙང་ང་རང་ད་ལྟ་ཐེབས་རྩ་ཚོགས་པ་རྒྱལ་སྤྱི་གི་ད་ཆེད་ཅིག་ནང་ལོགས་ལ་ཡ་འདུག་ལས་ཀ་བྱེད་ཡ་གི་གོ་སྐབས་རག་དེ་དུས་ཙམ་པ་ནས་ག་ལེ་ག་ལེ་ཡང་ལོ་5་10་རྗེས་ལ་ཡང་ང་རང་སོ་སོ་ནུས་པ་དེ་ཏོག་ཙམ་ཡར་འཕེལ་དུས་ཙམ་པ་ནས་ཡང་ཕར་རང་ཅག་སྤྱི་ཚོགས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཕར་རང་ཅག་ག་འདྲས་སྐྱེ་བས། ཡིན་ནའི་ང་རང་གི་ད་དམིགས་ཡུལ་ལབ་རེད། དབྱིངས་འདྲ་བོ་དེ་ད་བོད་པའི་གི་སྤྱི་ཚོགས་ལབ་རེད། སྤྱི་ཚོགས་ཡར་རྒྱས་བཏང་ཡས་ལ་ཡ་བསམ་བློ་དེ་ཚོ་ཡར་རྒྱས་བཏང་ཡས་ལ་ཡ་ལས་ཀ་དེ་ད་ནང་ནས་བྱས་ནས་ཨ་ནི་ཕྱི་བར་དུ་འདུག་ལས་ཀ་བྱས། ཨ་ནི་འདི་སྒང་ལ་ཡ་རྒྱལ་སྤྱི་གི་ལས་ཀ་འདུག་མ་འོངས་པ་མུ་མཐུད་ནས་འདུག་བྱས་ན་བསམ་གྱི་འདུག་ག་རེ་བྱས་ལབ་ན་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ང་རང་ཚོ་ཧང་སང་ཡས་ཀྱི་ལས་འགུལ་ཁ་ཤས་ཧང་སང་ཡས་ཀྱི་ཕྱི་རྒྱལ་སྤྱི་ལས་ཐག་རིང་ང་ཡོད་རེད་བསམ་གྱི་འདུག་ཡང་ཁ་ཤས་ཡང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་རྒྱལ་སྤྱི་ནས་ཚུར་འཁྱེར་ཡོང་ཡས་ཅིག་ཡོད་ར། འོ་འདི་ཡོད་རེད་བསམ་གྱི་འདུག་ད་འོ་འདི་བྷི་རིཇ་ཟམ་པ་འདྲ་བོ་ག་འདྲས་བཟོ་དགོས་རེད། འོ་འདི་མུ་མཐུད་ནས་བཟོ་ཡས་ཀྱི་ཅིག་དམིགས་ཡུལ་འདྲ་བོ་ཡོད། ནི་ཧ་ད་ཞུ་འདི་ད་ཁོ་རང་གཙང་མ་གཙང་རྐྱང་འགྲོ་འདི་ཧ་ད་སེམས་པ་ནང་ལོགས་མེད། ང་རང་གི་འདི་དམིགས་ཡུལ་ལབ་དུས་ཙམ་པ་ནས་སྔོན་མ་ལོ་20་སློབ་མཐོ་སློབ་ཚར་དུས་ནས་འདི་ཞེ་པོ་རྒྱ་ཆེན་པོ་ནས་ང་བསམ་བློ་སྔོན་མ་ནས་ཅིག་བཏང་གི་མེད། སོ་སོ་གི་ག་ལབ་རེད། ཨོ་ད་ལྟ་འདུག་ཟེར་དུས་ཙམ་པ་ལས་ཀ་འདི་འདྲ་འདི་འདྲ་བྱེད་ན་ཡག་པོ་འདུག་དེ་ནས་ཡང་འདི་རྗེས་ལ་དེ་ནས་ད་འོ་འདི་ལ་ཙམ་པ་ང་རང་ག་ལེ་ག་ལེ་ཡང་ལོ་ཁ་ཤས་རྗེས་ལ་ཡང་ཅིག་བསམ་བློ་བཏང་ཡས་བྱོས་ར། གོ་སྐབས་ལབ་དུས་ཙམ་པ་ནས་ག་རེ་ཡིན་ནའི་འདྲ་མི་འདྲ་ནས་སླེབས་དུས་ཙམ་པ་ནས་སོ་སོ་ཨོ་པན་མའིན་ཌེ་དེ་ཨ་ནི་ཨོ་པན་མའིན་ཌེ་དེ་ཨ་ནི་གོ་སྐབས་རག་དུས་ཙམ་པ་ནས་སོ་སོ་འདུག་ ག་ལབ་དགོས་རེད། རི་སི་པོན་ཌི་བྱས་ལབ་དགོས་ར། འོ་འདི་འདྲ་འདྲ་བོ་རེད། ནས་ཞུ་འདི་མ་འོངས་པ་ལ་ནི་ང་འདི་རྒྱ་ཆེན་པོ་འདི་ད་དམིགས་ཡུལ་ད་ལྟ་ཞུ་མེད། སོ་སོ་གི་ངས་འོ་འདི་ཡིན་ཙང་སོ་སོ་ནང་མི་ནང་ལོགས་སོ་སོ་རང་ག་འདྲས་ཡར་རྒྱས་བཏང་དགོས་འདུག་དེ་འདྲས་ཀྱི་ཐོག་ནས་འོ་འདི་ལས་གཞི་འདི་མི་ཚེ་རང་མི་ཚེ་གང་ས་རེད་བསམ་གྱི་འདུག་ལོ་ལགས་སེ། ད་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུས་ད་རང་འགྲོ་བཞིན་ཨ་ནི་བསྟན་འཛིན་སྒྲོལ་ལགས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་བ་དེ་ལ་ཡ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡིན། ལགས་སེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ།